ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་བཞུགས་སྒར་དུ་རྟེན་གཞི་བྱས་པའི་ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་བསྟི་གནས་ཁང་གི་འགན་འཛིན་ངག་དབང་རབ་རྒྱས་ལགས་གདན་འདྲེན་ཞུས་ཡོད། ལྷ་སྤྱི་ཚོགས་ཞབས་ཞུ་བསྟི་གནས་ཁང་འདི་ཐོག་མར་ཕྱི་ལོ་1997ལོ་ལ་ཡང་གསར་འཛུགས་གནང་རྗེས། དེ་རིང་གི་ཉིན་མོ་འདི་ལ་ཡང་བསྟི་གནས་ཁང་འདི་གསར་འཛུགས་གནང་རྗེས་ལོ་ངོ་ཧྲིལ་པོ་20ཐམ་པ་དུ་འཁོར་བསྡད་ཀྱི་ཡོད་རེད། དུས་ཚོད་འདི་དང་བསྟུན་བྱས། ངས་ལྷ་སྤྱི་ཚོགས་ཞབས་ཞུ་བསྟི་གནས་ཁང་འདི་གི་ལས་བྱེད་ཡོངས་རེད། ལྷག་པར་དུ་འགན་འཛིན་ངག་དབང་རབ་རྒྱས་ལགས་ལ་ཡང་འཚམས་འདྲི་ཞུ་གི་ཡིན། ལགས། ད་རེས་ཐོག་མ་འདི་ལ་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་བསྟི་གནས་ཁང་འདི་ཐོག་མར་གསར་འཛུགས་གནང་མཁན་སུ་སུ་ཆགས་བསྡད་ཀྱི་ཡོད་མེད་འདི་ངོ་སྤྲོད་ཅིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། ད་ནོར་ཝེ་རླུང་འཕྲིན་ཁང་གསན་གཟིགས་གནང་མཁན་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་ཐོག་མར་ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་བསྟི་གནས་ཁང་དེ་ཨ་ནི་ཐོག་མར་སྤྱི་ལོ་1997ལོ་ཐོག་མར་གསར་འཛུགས་བྱས་རྗེས། ཨ་ནི་གསར་འཛུགས་གནང་མཁན་དེ་ད་ལྟ་ང་ཚོ་བོད་རིགས་གཞོན་སྐྱེས་བྱམས་པ་ཚེ་རིང་ཟེར་མཁན་ཅིག་དང་། ཨ་ནི་ཨ་རི་བ་ནེལ་གུ་དི་རི་ཟེར་མཁན་གཉིས་ཀྱིས་ཐོག་མར་གསར་འཛུགས་བྱས་བཞག་ཐོག་མ་དེ་ཨ་ནི་དེ་ནས་ག་ལབ་པར་ཚོགས་པའི་གི་དམིགས་ཡུལ་འདྲ་བོ་དེ་ད་ཅིག་གཞི་རིམ་མང་ཚོགས་ལ་དགོས་མཁོ་ཆེ་བའི་མིང་དོན་མཚུངས་པའི་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན། སྤྱི་ཚོགས་ཞབས་ཞུ་དང་ཨ་ནི་ཤེས་ཡོན་སོགས་ཀྱི་ལས་དོན་སྣེ་མང་བྱེད་རྒྱུ་དེ་བྱས། དེ་ཡང་བོད་པ་ཙམ་མ་ཡིན་པ་ཨ་ནི་ས་གནས་ཡུལ་མི་དང་ཧི་མ་ལ་ཡ་རི་རྒྱུད། དེ་བཞིན་མི་རིགས་གཞན་པ་དེ་ཚོ་མང་པོ་ཅིག་ལ་ད་ལྟ་བར་དུ་ཞབས་ཕྱི་ཞུ་དང་ཞུ་བཞིན་པ་རེད་ཞུ་རྒྱུ་ཡིན། ལགས་སོ། ངས་འདི་དང་འབྲེལ་ནས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་རྣམ་པ་ཚོ་ཚོགས་པ་གསར་འཛུགས་གནང་དགོས་དམིགས་ཡུལ་གཙོ་བོ་གཅིག་ད་སྤྱི་ཚོགས་ཞབས་ཞུ་རང་ཆགས་བསྡད་ཀྱི་འདུག་རོ། རྣམ་པ་ཚོས་ཀྱི་འདས་པའི་ལོ་ད་20འདིའི་ནང་ལོགས་ལ་ཡ་འཕྲོད་བསྟེན་རེད། ཁོར་ཡུག་རེད། ད་ག་ནང་བཞིན་ཤེས་ཡོན་སློབ་གསོ་འདི་འདྲའི་ཐོག་ལ་ཕྱག་ལས་མང་པོ་ཞིག་གནང་བསྡད་ཡོད་རེད། དེ་མ་ཡིན་པའི་གི་ཡང་ད་ལྟ་ངས་ཀྱི་ཞུས་པ་འདིའི་ནང་ལོགས་ལ་མ་ཚུད་པ་གི་ཡང་རྣམ་པ་ཚོའི་སྡེ་ཚན་གཞན་པ་ག་རེ་ག་རེ་རེ་ཆགས་བསྡད་ཀྱི་ཡོད་ན། ལགས། ད་དེ་རེད། ཚོགས་པ་འདི་ད་ལྟ་གོང་ནས་ཞུས་པ་ནང་བཞིན་སྤྱི་ལོ་1997ལོ་གསར་འཛུགས་བྱས་བྱས་ཏེ། ཨ་ནི་དེ་ནས་2005ལོ་ལ་ཨ་ནི་རྒྱ་གར་གཞུང་ལ་ཡིད་ཆེས་དགེ་རྩའི་མིང་ཐོག་ནས་ཁྲིམས་མཐུན་དེབ་སྐྱེལ་བྱས་པ་ལྟར་རེད་བ། དེ་ནས་གཞི་བཟུང་བྱས་བྱས་ཨ་ནི་ང་ཚོ་ད་ལྟ་བར་དུ་རྒྱ་གར་གཞུང་གི་ད་ཁྲིམས་དང་ཨ་ནི་རྩིས་ཁྲ་ཡིན་ན་རེད། དེ་ཚོ་ཚང་མ་ཁྲིམས་མཐུན་གཞི་བཟུང་བྱས་བྱས་ཨ་ནི་རྒྱ་གར་གཞུང་གི་ད་རྩིས་ཞིབ་དང་ཨ་ནི་དུས་བྱས་བྱས་ག་ལབ་དགོས། དཔྱ་ཁྲལ་ལས་ཁུངས་དུས་སྙན་ཐོ་དང་ཞིབ་འཇུག་བྱེད་དགོས་པ་མ་ཟད། ཨ་ནི་ཅིག་ཚོགས་པའི་གི་ད་ཅིག་ལས་དོན་གཙོ་བོ་འདྲ་བོ་དེ་ང་ཚོ་དེ་རེད། ག་རེ་ཟེར་དགོས་རེད། ད་བོད་ཀྱི་སྐད་ཡིག་དང་ལེགས་བྱང་དར་སྤེལ་དང་ཨ་ནི་སྲུང་སྐྱོབ་བྱས། ཨ་ནི་ཤེས་ཡོན་སློབ་གསོ། ཨ་ནི་སྤྱི་ཚོགས་ཞབས་ཞུ། དེ་ནང་བཞིན་ཨ་ནི་དང་བླངས་འབྲེལ་མཐུད་དང་ཨ་ནི་གོ་སྐབས་བྱས། ཨ་ནི་རིག་གཞུང་བརྗེ་རེས། ཨ་ནི་བོད་དོན་དྲིལ་བསྒྲགས་དང་ཨ་ནི་དེ་ཚོ་སྐོར་ལ་ཨ་ནི་ཅིག་བོད་དོན་སྐོར་ལ་དམིགས་བསལ་གྱི་གོ་རྟོགས་ལས་འགུལ་སྤེལ་ཡག་ལ་སོགས་པ་དུས་སུ་ཆགས་བསྡད་པ་རེད། ཨ་ནི་ད་ང་ཚོ་ཉིན་རེ་གི་ལས་དོན་འདྲ་བོ་ཅིག་ཞུས་པ་ཡིན་ན། སྤྱིར་བཏང་ང་ཚོ་དེ་རྒྱལ་སྤྱིའི་སྐད་ཡིག་འཛིན་གྲྭ་དེ་འདྲས་ད་མ་འདྲ་བ་དེ་འདྲས་སྐད་ཡིག་མ་འདྲ་ལྔ་ཙམ་དུས་སུ་ཉིན་ལྟར་རེ་བཞིན་བསླབ་བསྡད་ཡོད་རེད། དེ་ནང་ལ་ཨ་ནི་ཅིག་དབྱིན་ཇི་དང་ཧྥ་རན་ཆི། འཇར་མ་ནི། དེ་ནས་རྒྱ་ཡིག་བྱས། ཨ་ནི་བོད་ཡིག་ཨ་ནི་དུས་སུ་ཆགས་བསྡད་ཡོད། དེ་ནས་ང་ཚོ་ཀམ་པུ་ཊར་དེ་འདྲའི་སློབ་ཚན་བྱས་ཡོད་རེད། ཀམ་པུ་ཊར་དེ་འཛིན་གྲྭ་མཐོ་དམན་གཉིས་ཙམ་ཡོད་རེད། ཨ་ནི་དེ་ནང་ལ་ཅིག་རྨང་གཞིའི་འཛིན་གྲྭ་དང་ཨ་ནི་མཐོ་རིམ་འཛིན་གྲྭ་གཉིས་བྱས། ཨ་ནི་སྐད་ཡིག་འཛིན་གྲྭ་ལ་ད་ག་རང་རེད། ཨ་ནི་ཅིག་སྐད་ཡིག་འཛིན་གྲྭ་མཐོ་དམན་དཔེར་ན་འཛིན་གྲྭ་སྤྱིར་བཏང་སྐད་ཡིག་མ་འདྲ་ལྔ་ཡོད་རེད་དེ། དེ་ནང་ཡང་མཐོ་དམན་མ་འདྲ་ཡང་མང་པོ་ཡོད་རེད། དབྱིན་ཇི་འདྲ་བོ་ལ་ཆ་མཚོན་པ་ཡིན་ན་ཨ་ནི་མཐོ་དམན་མ་འདྲ་ལྔ་བྱས། ཨ་ནི་ཧྥ་རན་ཆི་དང་རྒྱ་ཡིག་གཉིས་ལ་ཨ་ནི་མ་འདྲ་གསུམ་གསུམ་བྱས། ཨ་ནི་འཇར་མ་ནི་དང་བོད་ཡིག་ཅིག་འཛིན་གྲྭ་རེ་རེ་དུས་སུ་འགྲོ་བཞིན་པ་རེད། ཨ་ནི་དེ་དང་ཞོར་དུ་ལ་ང་ཚོ་ད་ཉི་མ་རྟག་པར་ཡས་ཀྱི་ཅིག་ལས་ཀ་ཟེར་ན་མི་འདུག་དེ་ག་རེ་ཟེར་ན་ང་ཚོ་སུབ་ཀི་ཅན་ད་དེ་སྤྱི་ཐབ་ཅིག་ཡོད་རེད། བོད་པའི་གི་སྤྱི་ཐབ་ཅིག་ཨ་ནི་དེ་ཡང་ཨ་ནི་ཅིག་ཟས་བཅུད་ལྡན་པའི་ཞལ་ལག་དུས་སུ་ཅིག་ག་ལབ་དགོས་རེད། ད་འབུལ་ཡག་འདྲ་བོ་དུས་སུ་ཆགས་བསྡད་ཡོད་རེད། ཨ་ནི་དེ་ནང་བཞིན་ད་ང་ཚོ་ད་ལྟ་ཁོན་ཊེག་མེ་ག་ཛིན་ལ་ད་ལྟ་འབྲེལ་གཏུག་དུས་དེབ་ཅིག་དུས་སུ་པར་སྐྲུན་བྱས་བསྡད་ཡོད་རེད། དེ་ནང་ལ་ཡང་བོད་དོན་དང་འབྲེལ་བའི་གནས་ཚུལ་ཉི་མ་རྟག་པར་རེ་བཞིན་དུས་སུ་ཅིག་གསར་འགྱུར་དང་འབྲེལ་བའི་ད་དུས་སུ་འགོད་པར་བྱེད་དགོས་པ་མ་ཚད། ཨ་ནི་ཟླ་བ་རྟག་པར་རེ་བཞིན་ལ་ད་ཅིག་དུས་དེབ་ངོ་བོ་རང་ཐོག་ནས་མར་པར་སྐྲུན་བྱེད་ཀྱི་དུས་སུ་ཞུ་བཞིན་པ་རེད། ལགས་སོ། ངག་དབང་ལགས། ང་དེ་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་རྣམ་པ་ཚོས་ཀྱི་ཚོགས་པ་དེ་ཐོག་མར་གསར་འཛུགས་གནང་དུས་ཙམ་ལ་ཡང་དབྱིན་ཇི་གཅིག་འདུག་ར། དབྱིན་ཇི་གཅིག་དང་བོད་པ་གཅིག་མཉམ་དུ་ཐོག་ནས་འདུག་གསར་འཛུགས་གནང་བ་རེད་ཤག་ཚོགས་པ་དེ་གི་མིང་བྱང་དེ་ད་ལྟ་དབྱིན་ཇི་ནང་ནས་ཡིན་པ་ཡིན་ན་LHA་ལྷ་ལབ་ནས་འདི་འཁྱེར་བསྡད་ཀྱི་འདུག་བོད་སྐད་ནང་ནས་ལ་ལྷ་བདག་ལྷ་འདུག་འཁྱེར་འདུག་བ། དེ་མིང་བྱང་དེ་ཆགས་སྟངས་ག་འདྲ་རེད། ངོ་སྤྲོད། ལགས་རེད། ད་དང་པོ་ཚོགས་པ་དེ་ད་ལྟ་ང་ཚོ་དབྱིན་ཇི་དེ་གི་ཁོ་རང་ཨ་རིའི་དུ་བ་ལུ་ཟི་ཡ་ན་ཟེར་མངའ་སྡེ་ཞིག་འདུག་དེའི་ནང་ལ་དུ་གསར་འཛུགས་འདྲ་བོ་བྱས་བྱས། ཨ་ནི་མངའ་སྡེ་དེ་གི་མིང་ཅིག་རྒྱ་བཞག་རྒྱུ་འདྲ་བོ་ཆགས་བསྡད་ཡོད་རེད། དཔེར་ན་ལུ་ཟི་ཡ་ན་ཧི་མ་ལ་ཡ་ཨེ་སོ་སི་ཨེ་ཤན་ཟེར་བ། ད་ལུ་ཟི་ཡ་ན་དེ་ཁོ་རང་མངའ་སྡེ་གཅིག་གི་མིང་རེད། ཧི་མ་ལ་ཡ་ཟེར་དུས་ང་ཚོ་ཧི་མ་ལ་ཡ་རི་རྒྱུད་ཅིག་ཨ་ནི་ཨེ་སོ་སི་ཨེ་ཤན་ཟེར་དུས་ཚོགས་པ་གོ་དགོས་རེད་བ་ལ། དེ་ནས་LHA་ཟེར་དེ་ད་ལྟ་དེ་ཅིག་ཚིག་ཐུང་ཐུང་དུ་སླེབས་རྒྱུ་རེད་ཡ། དེ་མདོར་བསྡུས་དེ་རེད་བ། ཨ་ནི་ང་ཚོ་ད་རྒྱ་གར་ཆ་མཚོན་པ་ཡིན་ན་རྒྱ་གར་གཞུང་ལ་ཁྲིམས་མཐུན་དེབ་སྐྱེལ་བྱས་བྱས་ཨ་ནི་ཐུགས་སུ་ཆེ་བསྡད་དུས་ལྷ་ཟེར་ཡ་དེ་སླེབས་བསྡད་ཡོད་རེད། LHA་ཟེར་དུས་ལྷ་དེ་རང་བེད་སྤྱོད་བཏང་བྱས་ཨ་ནི་རྒྱ་གར་གཞུང་ལ་ཁྲིམས་མཐུན་དེབ་སྐྱེལ་བྱས་བྱས་ཐུགས་སུ་ད་ལྟ་མུ་མཐུད་ཐུགས་སུ་བེད་སྤྱོད་བྱེད་བཞིན་པ་རེད་ཟེར་ཞུ་རྒྱུ། ལགས་སོ། ནས་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན། ཅིག་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་མང་པོ་ཅིག་དཔལ་འབྱོར་ད་ལས་ཀ་ལས་དོན་མང་པོ་ཅིག་ཕྱིའི་རོགས་ཚོགས་ཁག་ལ་ཡག་ཏུ་བརྟེན་བྱས་ནས་གནང་བཞུགས་ཀྱི་ཡོད་རེད་བ། ཨ་ནི་རྣམ་པ་ཚོས་ཀྱི་ད་ལྟ་ཚོགས་པ་དེ་ད་ཁོང་ལ་ཡ་གསུངས་སོང་། ཤེས་ཡོན་དང་སྤྱི་ཚོགས་ཞབས་ཞུ་བྱས། ད་ག་ནང་བཞིན་གྱི་ལས་ཀ་སྡེ་ཚན་མང་པོ་ཅིག་འདུག་གནང་བཞུགས་ཀྱི་འདུག་སྤྱི་ཡོངས་ནས་རྣམ་པ་ཚོའི་གི་ལས་དོན་དེ་ཚོའི་གི་དཔལ་འབྱོར་གྱི་རྒྱབ་རྟེན་འདྲ་བོ་ཅིག་ག་རེ་ཆགས་བསྡད་ཡོད་རེད། ལགས་རེད། ད་ཚོགས་པ་ཅིག་དེ་འདྲའི་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་དཔལ་འབྱོར་གྱི་རྒྱབ་རྟེན་དེ་མེད་དུ་མི་རུང་བ་ཆགས་བསྡད་རེད། ཨ་ནི་དེ་ནང་ནས་ང་ཚོ་ཚོགས་པ་ཆ་འདྲ་བོ་མཚོན་པས་ན་ད་ཅིག་རོགས་ཚོགས་གཅིག་པོ་ལ་བརྟེན་ནས་མ་བསྡད་པ་བྱས་རེད་བ། དེ་ནང་ལ་ང་ཚོ་ད་ལྟ་རིག་གཞུང་བརྗེ་རེས་ཀྱི་ལས་རིམ་དེ་འདྲའི་མང་པོ་ཞིག་འགྲོ་བཞིན་པ་རེད། Culture Exchange Program ཟེར། དེ་ནས་དེའི་ནང་ལ་ག་རེ་རེད་ཟེར་ན་ང་ཚོ་ཕྱི་རྒྱལ་གྱི་སློབ་ཕྲུག་མང་པོ་ཅིག་ང་ཚོ་རྩ་ལ་ཡོང་། ཁོང་ཚོ་རྩ་ལ་ད་ཁོང་ཚོ་ལ་དགོས་ཡག་གི་ཅིག་བོད་པའི་སྤྱི་ཚོགས་ནས་ཅིག་སྦྱང་ཡ་ཡོད་པ། དཔེར་ན་ནང་ཆོས་ཀྱི་ཐོག་ནས་ནི་ཆབ་སྲིད་ཀྱི་ཐོག་ནས་ནི་རིག་གཞུང་གི་ཐོག་ལ་ཡིན་ན་རེད། ཨ་ནི་དེ་ནང་བཞིན་ཅིག་ག་ལ་བར་བོད་པའི་གི་རིག་གཞུང་དང་གོམས་གཤིས་ལ་སོགས་པ་ཐུགས་སུ་སྦྱངས་བྱས་ནས་དེ་ཚོ་ང་ཚོ་མང་པོ་ཞིག་གོ་སྒྲིག་བྱས་བྱས། ཨ་ནི་གསུང་བཤད་ལ་སོགས་པ་གོ་སྒྲིག་བྱས་བྱས་ནས་ཨ་ནི་ང་ཚོ་ཁོང་ཚོ་ཅིག་ག་ལ་བར་ད་དུས་ཟེར་ན་མི་འདུག་ཡོན་ཟེར་ན་ཏོག་ཙམ་ལེན་བསྡད་པ་རེད། ཨ་ནི་དེ་ནང་བཞིན་ང་ཚོ་མི་གི་ད་ཁང་པ་བྱོས་རེད། ཁོང་ཚོ་དེ་ནང་ལ་བསྡད་ཀྱི་ཞོགས་ཀས་དང་དགོང་དག་དེ་ཚང་མ་ཞལ་ལག་ཚང་མ་གོ་སྒྲིག་བྱས་བྱས། ཨ་ནི་ཁོ་རང་ཚོ་དགོས་མཁོ་ཡོད་པ་ད་ཅིག་བྱེད་འདོད་ཡོད་པ་ག་རེ་ཡོད་པ་ཡིན་དེ་ཚོ་ཚང་མ་གོ་སྒྲིག་བྱས། ཨ་ནི་དེ་ནང་ལ་ང་ཚོ་ཅིག་ཞལ་འདེབས་ཟེར་ན་མི་འདུག་ང་ཚོ་ད་ཅིག་ག་ལ་བར་ཚོང་ངོ་བོ་འདྲ་བོ་ཐོག་ནས་ཁོང་ཚོ་ས་ནས་ག་ལ་གང་ས་པེ་ཤ་ཞིག་རག་དེ་ཕ་གིའི་ཚོགས་པའི་དཔལ་འབྱོར་ཡོང་ཁུངས་བརྒྱ་ཆ་60་འདྲ་བོ་ཞིག་ཐོག་སུ་ཆགས་བསྡད་ཡོད་རེད། ཨ་ནི་དེའི་ཞོར་དུ་ལ་ང་ཚོ་རོགས་ཚོགས་དེ་འདྲའི་ད་ཏོག་ཙམ་ཏོག་ཙམ་ཡོད་རེད། སྤྱིར་བཏང་གཏན་འཇགས་རོགས་ཚོགས་ཚོགས་པ་གཞན་པ་ནང་བཞིན་བྱས་ཀྱི་ང་ཚོ་ཟླ་བ་བསྟར་ཆགས་ལ་ད་ཅིག་པེ་ཤ་དེ་འདྲའི་བཏང་བ་ངེས་དམིགས་བསལ་གང་ཡང་ཡོད་མ་རེད། དེ་ཡང་ང་ཚོ་དམིགས་བསལ་གྱི་དེ་འདྲའི་ཅིག་རྟག་པར་ཡེ་ད་ཅིག་པེ་ཤ་འདང་བསྡད་ཀྱི་ཡོད་པས་ན་ག་ལ་གང་འཚམ་ཅིག་འདང་བསྡད་ཀྱི་ཡོད་པས་ན་ང་ཚོ་རག་ཡག་གི་གཙོ་འདོན་ཟེར་དམིགས་བསལ་གྱི་བྱེད་དགོས་ཡོད་མ་རེད། ཨ་ནི་ཚོགས་པའི་གི་ཅིག་ཡོང་ཁུངས་འདྲ་བོ་དེ་འདྲས་རེད། ཨ་ནི་དེ་ནང་བཞིན་ང་ཚོ་ད་ཞོར་དུ་ལ་ང་ཚོ་ཚོང་ཁང་དེ་འདྲས་ཅིག་བཙུགས་ཡོད་རེད། དེ་ནང་ལ་ཡང་དེ་ཅ་ལག་ཙག་ཙིག་གི་དུས་སུ་ཅིག་ལྷག་པར་དུ་དེའི་ཞོར་དུ་ལ་ཨ་ནི་བོད་པའི་གི་ཅིག་ལག་ཤེས་དང་ཨ་ནི་ཅིག་ག་ལ་བར་ད་རིག་གཞུང་ཟེར་ན་མི་འདུག་སྒྱུ་རྩལ་ཟེར་ན་མི་འདུག་དེ་འདྲའི་ཁྱབ་པར་བཏང་ཡང་དང་ཞོར་དུ་ལ་ང་ཚོ་དེ་འདྲའི་གི་བརྒྱུད་ནས་ཡང་ག་ལ་གང་འཚམ་པེ་ཤ་ཅིག་དཔལ་འབྱོར་འདུ་འགོད་བྱེད་དགོས་རེད། ཨ་ནི་ང་ཚོ་ད་ནམ་རྒྱུན་འདི་བ་ལ་འཛིན་གྲྭ་ཡོང་བསྡད་མཁན་དེ་ཚོ་མང་ཆེ་བ་སྤྱིར་བཏང་ད་རིན་མེད་འདྲ་བོ་རེད། དེ་ཡིན་ན་ལོ་གཅིག་ལ་དུས་ཟེར་ན་མི་འདུག་སྒོར་མོ་300་ཅིག་ལེན་དགོས་རེད། དེ་གས་ད་ཅིག་དངོས་གནས་སྤྱིར་བཏང་མི་ཡོང་མཁན་མང་པོ་ཞེ་དྲག་ཆགས་བསྡད་དུས་སླེབས་ས་ཅིག་སླེབས་འོང་དེ་ཡང་དེ་གས་ཚོགས་པ་གི་ཅིག་དཔལ་འབྱོར་ཟེར་ན་མི་འདུག་ད་ལྟ་བ་འཛིན་སྐྱོང་གི་འགྲོ་གྲོན་ཟེར་ན་མི་འདུག་དེ་ཚོ་ག་ལ་གང་འཚམ་ཅིག་ཐུགས་སུ་ཕན་ཐོགས་བདེ་བ་ཞིག་ཆགས་བསྡད་ལགས། ལགས་སོ། ད་ངག་དབང་ལགས་ཀྱིས་ད་ལྟ་ཚོང་གི་སྐོར་ལ་ཡང་ཁྱུག་ཅིག་གསུངས་སོང་། ལགས། ད་ལྟ་རྣམ་པ་ཚོས་ཕལ་ཆེར་འདི་ས་འགོ་བཙུགས་བྱས་ཕལ་ཆེར་ལོ་བཞི་ལྔ་ཞིག་འགྲོ་གི་ཡོད་ས་རེད། ལགས། འདི་ནང་ལོགས་ལ་ད་ལྟ་ཅིག་ཚོང་འདི་ག་རེ་རེ་ཞིག་བཙོང་གནང་གི་ཡོད་རེད། ཅིག་བོད་པའི་གི་རིག་གཞུང་དང་འབྲེལ་བ་ཡོད་པའི་གི་ཐོན་རྫས་རེད། ལགས་རེད། ད་སྤྱིར་བཏང་ཞེ་པོ་རྒྱ་ཆེན་པོ་ད་གང་ཡོད་མ་རེད། དེ་ཡིན་ན་མང་ཆེ་བ་བོད་པའི་རིག་གཞུང་དང་སྒྱུ་རྩལ་དང་དེ་འདྲས་དང་འབྲེལ་བ་ཡོད་པ་ཆགས་བསྡད་པ་རེད། དཔེར་ན་དུག་ལོག་དང་ཨ་ནི་ཅིག་ང་ཚོ་དེ་ག་ལབ་དགོས་རེད། ད་ལག་ཤེས་ཀྱི་བཟོས་རྐྱང་རྐྱང་དཔེར་ན་ཁ་ཅིག་དེ་རེད། ང་ཚོ་རྡ་རམ་ས་ལ་རང་ནས་ལག་ཤེས་ཀྱི་ཐོག་ནས་ག་ལབ་དགོས་རེད། ད་རི་སའི་ཀལ་དེ་ལབ་ཀྱི་འདུག་ལ། དེ་ག་ལབ་དགོས་རེད། ཤོག་བུ་དེ་འདྲས་ཀྱི་དེབ་བཟོས་ཡོད་པ་དེ་འདྲས་འདྲ་བོ་ཅིག་ཨ་ནི་བོད་པའི་གི་རྒྱན་ཆ་འདྲ་རེད་དང་ཨ་ནི་དུག་ལོག་རེད་དང་ཨ་ནི་ཅིག་རྔན་པ་སྤྲད་ཡ་ལ་སོགས་པ་དེ་འདྲས་ད་འདྲ་མི་འདྲ་མང་པོ་ཞིག་ཐོག་སོང་བསྡད་ཡོད་རེད། ཨ་ནི་ཞོར་དུ་ལ་ང་ཚོ་ད་ལྟ་རིག་གཞུང་བརྗེ་རེས་དེ་གི་ངོ་བོ་ཐོག་ནས་ཅིག་པེ་ཤ་ཡོང་ཁུངས་འདྲ་བོ་དེ་དེ་ཆ་ཚང་དེ་གི་ངོ་བོ་ཐོག་ལེན་འདུག་ཚོང་ངོ་བོ་འདྲ་བོ་ཅིག་བྱས་རེད་བ། ཡིན་ན་འདི་སྤྱི་ཚོགས་ལ་སླེབས་འོང་དུས་ང་ཚོ་རིག་གཞུང་བརྗེ་རེས་མ་གཏོགས་ཁོ་རང་ཡོང་ཁུངས་འདྲ་བོ་ཅིག་བརྒྱུད་ལམ་འདྲ་བོ་དེ་ང་ཚོ་ཅིག་ཚོང་རང་ངོ་བོ་ཅིག་ཁོང་ཚོ་གང་ཡིན་ཟེར་ན་ལྡི་ལི་དེ་བ་སླེབས་དུས་ནས་ང་ཚོ་མི་ཡུལ་བསྡད་ས་ལ་སོགས་པ་གོ་སྒྲིག་ཅིག་རྡ་རམ་ས་གཡས་གཡོན་ཅིག་འབུ་རི་འགྲོ་ཡ་ལ་སོགས་པ་ད་དེ་འདྲའི་མང་པོ་ཅིག་ཡར་མར་འགྲོ་སོང་མང་པོ་བྱོས་རེད། ཞོར་དེ་ལ་ང་ཚོ་དེ་པེ་ཤ་ཡོང་ཁུངས་འདྲ་བོ་ཅིག་ལེན་ས་འདྲ་བོ་དེ་དེ་འདྲ་ཆགས་འདུག་ལགས་སོ། ནས་དེ་དང་འབྲེལ་བཞིན་ད་ལྟ་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་རྣམ་པ་ཚོ་ད་ལྟ་མ་གི་གཙུག་ལག་ཁང་གི་འཁྲིས་དེ་ལ་ཡང་རྣམ་པ་ཚོས་ཀྱི་ད་ལྟ་ཚོགས་ཁང་ཅིག་ཡོད་རེད། དེའི་ནང་ལོགས་ལ་ད་རྣམ་པ་ཚོས་ཀྱི་ཕལ་ཆེར་2011་ནས་བྱས་བྱས་འགོ་བཙུགས་བྱས་ནས་ད་ཉིན་གུང་གི་ཞལ་ལག་ཞིག་ཏུ་རིན་མེད་ཐོག་ཕུལ་བཞུགས་ཀྱི་འདུག་དེ་དགོས་པ་རྒྱུ་མཚན་ག་འདྲ་རོ་ཅིག་གཟིགས་པའི་ཐོག་ནས་ཡིན་ན་ཡང་གཙོ་བོ་གཅིག་ཡང་ས་གནས་ཉམ་ཐག་ལ་དམིགས་པ་ཅིག་ཡིན་ན་ག་འདྲ་ཡིན་ན། ལགས་རེད། ད་ལྟའི་ང་ཚོ་དམིགས་ཡུལ་གཉིས་ཀྱི་ཐོག་ནས་དུ་གསར་འཛུགས་བྱས་པ་རེད་དེ། 2011་ལོ་ཨ་ནི་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་སྐབས་ཐོག་ལ་སྟབས་བསྟུན་བྱས་ནས་ཨ་ནི་དུ་གསར་འཛུགས་བྱས་རེད། དེ་བཙུགས་དགོས་པའི་དམིགས་ཡུལ་འདྲ་བོ་དེ་ཐོག་མར་དེ་ལ་ཨ་ནི་བཙན་བྱོལ་བོད་པའི་སྤྱི་ཚོགས་ལ་ད་ཅིག་ག་ལབ་དགོས་རེད། འཕྲོད་བསྟེན་དང་དེ་འདྲའི་དཀའ་ངལ་མང་པོ་ཞིག་ཆགས་བསྡད་ཡོད་རེད། ཞལ་ལག་དང་དེ་འདྲའི་མ་འདྲེས་བྱས་བྱས་དཔེར་ན་ཅིག་ཊི་བི་ན་ཚ་ཡིན་ན་གློ་ནད་ཡིན་ན་རེད། ད་ཅིག་མཆིན་པའི་ན་ཚ་ཡིན་ན་རེད། དེ་འདྲའི་མང་པོ་ཞིག་འཕྲོད་བསྟེན་དཀའ་ངལ་བྱས་ནས་ན་ཚ་མང་པོ་ཡོང་བསྡད་ཡོད་རེད། དེའི་ན་ཚ་སྔོན་འགོག་ཡ་ཐབས་ཤེས་བྱས་བྱས་རེད་བ། གཉིས་པ་དེ་ང་ཚོ་ད་དུ་བ་ལ་ཅིག་བོད་ནས་གསར་དུ་འབྱོར་བ་ཡིན་ན་རེད། ས་ཐག་རིང་པོ་ནས་འདིར་སླེབས་འབྱོར་བྱས་ཨ་ནི་ཅིག་འདི་བ་ལ་སླེབས་དུས་ཅིག་ཐབས་ཇུས་ལ་སོགས་པ་དང་མཐུན་རྐྱེན་གྱི་མང་དག་ཡང་དང་ཡང་ཅིག་ཁ་ཅིག་དཔལ་འབྱོར་དཀའ་ངལ་ཡོད་བསྡད་པ་དེ་འདྲའི་རིགས་མང་པོ་ཡོད་རེད། དེ་ཚོ་ལ་ཅིག་དེ་ཕན་ཐོགས་ན་བསམ་གྱི་འདུག་ཟེར་ནས་ང་ཚོ་གསར་འཛུགས་བྱས་པ་ཅིག་རེད། ད་ལྟའི་ཉི་མ་རྟག་པར་རེ་བཞིན་ང་ཚོ་ཕལ་ཆེར་མི་45་ནས་50 55 60་ད་དེ་འདྲ་ཡིན་མིན་ཅིག་ཉི་མ་རྟག་པར་རེ་བཞིན་ཡོང་ད་ཅིག་ཞལ་ལག་ཕུལ་བཞིན་པ་རེད། ཞལ་ལག་དེ་ཡང་ཨ་ནི་ཅིག་ཟས་བཅུད་ལྡན་པ་རེད་བ། འཕྲོད་བསྟེན་ལ་ཕན་ཐོགས་ཡ། ཞལ་ལག་དེ་ནང་ལ་ཅིག་སྣ་ཁ་མི་འདྲ་ད་ཕལ་ཆེར་གསུམ་བཞི་ཙམ་ད་ཡོད་པ་འདྲ་བོ་རེད། དཔེར་ན་ཤིང་ཏོག་དང་གྲང་ཟས་ལ་སོགས་པ་དེ་འདྲ་མཉམ་དུ་ཕུལ་ཡ་བྱས། ཨ་ནི་ཞལ་ལག་བཟོ་སྟངས་ཆ་མཚོན་པས་ན་ཚང་མ་ཆུ། ང་ཚོ་དེ་གཙང་ཆུ་དེ་འདྲ་ཡོད་ལ་ཕིལ་ཊར་ཝ་ཊར་ཞུ་གི་འདུག་དེ་འདྲས་ཀྱི་བརྒྱུད་ནས་ཨ་ནི་ཅིག་ཚལ་འཁྲུ་ས་ཡིན་ན་རེད། ཤིང་ཏོག་འཁྲུ་ས་ཡིན་ན་རེད། ཁ་ལག་ནང་བླུགས་ཡག་ཆ་ཚང་ཆུ་ཆ་ཚང་དེ་བེད་སྤྱོད་བཏང་བྱས་ཐུགས་སུ་བཟོ་རེད་ལགས། ལགས་སོ། ཨ་ནི་ང་ད་དེ་ཅིག་བཀའ་འདྲི་ཞུ་ཡིན། ངེད་ཀྱིས་ད་ལྟ་ངག་དབང་ལགས་ཀྱི་རྒྱབ་ལྗོངས་ཐོག་ལ་ཡ་འདུག་ཅིག་ལྟ་ཡོང་དུས་ཙམ་པ་ལ། ཉི་མ་ཐོག་མ་2004་ལོ་དེ་བ་ཅིག་ལ་ཡིན་ས་རེད། ཕལ་ཆེར་ངག་དབང་ལགས་ཀྱིས་ད་ལྟ་རྒྱ་གར་གྱི་ཚོགས་པ་ད་ཁོར་ཡུག་དང་སེམས་ཅན་དེ་འདྲའི་གི་ཚོགས་པ་ཅིག་མཉམ་དུ་ལ་ཡ་འདུག་མཉམ་རུབ་ཐོག་ནས་ད་ལྟ་སྟོངས་ལ་ཉེ་བའི་གི་སེམས་ཅན་དེ་འདྲའི་ཐོག་ལ་ཡ་ཉམས་ཞིབ་ཅིག་གནང་ཤག་ད་ག་ནང་བཞིན་གྱི་ཁོར་ཡུག་གི་ཐོག་ལ་ཡ་གོ་རྟོགས་ལས་འགུལ་མང་པོ་ཞིག་སྤེལ་བཞུགས་ཤག་འདུག་དེ་འདྲའི་ཨ་ནི་ཕྱིས་སུ་ཚོགས་པ་འདིའི་ནང་ལོགས་ལ་ཕྱག་ལས་གནང་ཡ་འགོ་བཙུགས་པ་ནས་བཟུང་བྱས་ནས་ད་ད་ལྟ་བར་དུ་ཁོར་ཡུག་གི་ཐོག་ལ་ཡང་ལས་དོན་མང་པོ་ཞིག་གནང་ཡོད་རེད་བ། དཔེར་ན་ད་རྣམ་པ་ཚོས་ཀྱི་བཞུགས་སྒར་ཉེ་འཁོར་ཙམ་མ་ཟད་པའི་ད་ད་ལྟ་རྒྱ་གར་ནང་ལོགས་ལ་ཡང་ས་ཆ་མང་པོ་ཅིག་ནང་ལོགས་ལ་འཐུང་ཆུ་གཙང་མ་ཐོབ་པའི་གི་ད་ལྟ་ཡོ་བྱད་ཅིག་འགྲེམས་སྤེལ་གནང་བཞུགས་ཀྱི་འདུག་དེ་ཚོ་དེ་མ་ཡིན་དེ་ཚོ་ཅིག་ས་ཆ་ག་བ་ག་བ་ལ་གནང་བཞུགས། སྤྱིར་བཏང་ཁོར་ཡུག་སྐོར་ལ་ཞུས་པ་ཡིན་ན་ང་རང་འདྲ་བོ་ཆ་མཚོན་པ་ཡིན་ན་ད་2004་ནས་ད་ལྟ་ཁྱེད་གསུངས་པ་ནང་བཞིན་བྱས་བྱས་རྒྱ་གར་བདག་མེད་སེམས་ཅན་སྲུང་སྐྱོབ་ཚོགས་པ་ཞེས་ཡོད་རེད། དེ་དང་འབྲེལ་བ་བྱས་བྱས་དེ་ལ་མཉམ་དུ་ལ་ད་ཅིག་ཁོར་ཡུག་སྐོར་ཡིན་ན་རེད། བདག་མེད་སེམས་ཅན་སྲུང་སྐྱོབ་སྐོར་ལ་ཞིབ་འཇུག་དང་ཨ་ནི་ཅིག་ཡིག་ཆ་བསྡུ་རུབ་བྱེད་ཡ་ལ་སོགས་པ་དེ་འདྲ་བྱས་བྱས་ང་རང་དེ་ལ་ཕལ་ཆེར་ལོ་བཞི་ལྔ་ཙམ་འདུག་སེ་མཉམ་དུ་ལ་ཞོར་ལས་འདྲ་པོ་ངོ་བོ་ཐོག་ནས་འདུག་སེ་བྱས་བྱས་ལས་ཀ་བྱེད་ཡ་གོ་སྐབས་བྱུང་ཟེར་བ། དེའི་སྐབས་ཐོག་ལ་ང་རང་གིས་དེ་ཅིག་གནས་ཚུལ་མང་པོ་བསྡུ་རུབ་བྱས་པ་དང་བརྒྱུད་བྱས་ནས་ཨ་ནི་ང་གིས་དེབ་ཅིག་འདུག་སེ་བོད་ཡིག་ནང་ལ་དེབ་ཅིག་བཏོན་ཡོད་རེད། བོད་ཡིག་ནང་ལ་དེབ་ཅིག་ད་སེམས་ཅན་དང་བོད་པའི་སེམས་ཅན་སྐོར་རེད། རྒྱལ་སྤྱིའི་འཛམ་བུ་གླིང་འདྲ་མི་འདྲ་སེམས་ཅན་སྟོངས་ལ་ཉེ་བ་དེ་འདྲ་དཔེར་ན་སྟག་དང་བསེ་རུ་དང་ཨ་ནི་བོད་ནང་ཆ་མཚོན་དཔེར་ན་གཙོད། ཨ་ནི་དེ་ནང་བཞིན་ད་གངས་གཟིག་ཅིག་ཨ་ནི་གླང་ཆེན་ལ་སོགས་པ་དེ་འདྲའི་ད་སེམས་ཅན་ཕལ་ཆེར་55་གྲངས་ཅིག་དེ་འདྲའི་གི་ལོ་རྒྱུས་འདྲ་བོ་ཅིག་ཨ་ནི་ཁོང་ཚོ་གནས་སྟངས་ད་ཅིག་ཡོད་རེད་བ། འཚོ་གནས་དང་སྟོངས་ལ་ཉེ་བ་ག་འདྲས་ཆགས་ཀྱི་ཡོད་མེད་དེ་ཚོ་གི་ཐོན་སྐྱེད་སེམས་ཅན་གྱི་ཆ་ཤས་དེ་ཚོ་བེད་སྤྱོད་ག་འདྲས་བཏང་གི་མེད་དེ་ཚོ་སྐོར་ག་ལ་གང་འཚམ་ཞིབ་འཇུག་བྱེད་ཀྱི་འདུག་སེ་དེབ་ཅིག་བཏོན་ཡོད་རེད། 2008་ལ་རེད་བ། ཨ་ནི་ཁོར་ཡུག་ད་ང་ཚོ་ང་རང་ལྷ་འདི་2007་ནས་ཅིག་འགོ་འཛུགས་བྱས་རེད། དེའི་སྐབས་ཐོག་ལ་ཨ་ནི་ང་དེ་ད་ཁོར་ཡུག་དེ་ད་ང་རང་དེ་སུ་འདོད་པ་ཡོད་པའི་ཆ་ནས་ཨ་ནི་དུ་ལས་བྱ་དེ་དུ་མཉམ་དུ་ཅིག་འཁྱེར་ཡོང་། ད་ལྟ་ང་ཚོ་དེབ་དེ་ཁོར་ཡུག་གི་དྲ་རྒྱ་ད་ང་ཚོ་བོད་ཡིག་དང་དབྱིན་ཇི་ཐོག་ལ་ཅིག་ཡོད་རེད། དེ་གཞི་བཞག་བྱས་བྱས་ཨ་ནི་དེ་རྗེས་ནས་མུ་མཐུད་ནས་ད་ང་ཚོ་ཁོར་ཡུག་སྐོར་ལ་ཞིབ་འཇུག་བྱེད་ཡ་ཡིན་ན་རེད། ཡང་གནས་ཚུལ་བསྡུ་རུབ་བྱེད་ཡ་ཡིན་ན་རེད། བོད་ཡིག་དང་དབྱིན་ཇི་གཉིས་ཐོག་ལ་ད་ལྟ་མུ་མཐུད་ནས་ཁོར་ཡུག་སྐོར་ལ་དྲ་རྒྱ་བརྒྱུད་ནས་ཅིག་ག་ལ་བར་ཁོར་ཡུག་སྲུང་སྐྱོབ་གོ་རྟོགས་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། ཨ་ནི་དེའི་ཞོར་དུ་ང་ཚོ་རྡ་རམ་ས་ལ་ས་གནས་འདི་ད་གལ་ཆེན་པོ་ཞེ་དྲག་ཆགས་ཀྱི་རེད། རྒྱལ་བ་རིན་པོ་ཆེ་བཞུགས་ས་ཅིག་བོད་གཞུང་གི་ལྟེ་གནས། ཨ་ནི་བོད་པའི་སྤྱི་ཚོགས་ཀྱི་ད་ཅིག་དངོས་གནས་དྲང་གནས་ཅིག་ག་ལ་དགོས་རེད། གནས་ས་འདྲ་བོ་ལྟེ་བ་དེ་ཆགས་བསྡད་ཀྱི་ཡོད་དུས་ད་དེང་དེ་ཁོར་ཡུག་གཙང་མ་མི་འདུག་ཟེར་ནས་དེ་བསམ་ཚུལ་འདྲ་བོ་དེ་འདྲ་ཡང་ཡོང་བསྡད་ཀྱི་རེད། ཨ་ནི་ང་ཚོ་དེ་རྡ་རམ་ས་གི་དང་བཞུགས་སྒར་དེ་གི་ཁོར་ཡུག་གཙང་བཟོ་བྱེད་ཡ་དེ་གལ་ཆེན་པོ་མཐོང་ནས་ད་ཕལ་ཆེར་2007་རྗེས་ས་ནས་ང་ཚོ་འཛམ་གླིང་ཁོར་ཡུག་ཉིན་མོ་སྲུང་སྐྱོབ་བྱེད་ཡ་དང་ཞོར་དུ་ལ་ད་ག་དུས་ལྕོགས་ལྕོགས་བྱེད་བྱེད་ཨ་ནི་འདུག་ཟེར། རྟག་པར་ཡི་ད་ཅིག་ཟླ་བ་རེ་ལ་ཐེངས་མ་གཅིག་ཙམ་གཉིས་ཙམ་དང་ཡང་མཚམས་མཚམས་ཟླ་བ་ཁ་ཤས་ནང་དེ་འདྲ་བྱས་བྱས་ཨ་ནི་གཙང་བཟོ་བྱེད་བཞིན་པ་རེད། ད་ཟླ་ཉིན་ལོ་གཅིག་གཉིས་ཀྱི་སྔོན་ནས་བྱས་བྱས་ང་ཚོ་ད་ཟླ་བ་རྟག་པར་རེ་ཡས་ལ་ཨ་ནི་གཙང་མ་བཟོ་ཡག་འདུག་སེ་འགོ་བཙུགས་ཡོད་རེད། དེ་ནས་བྱས་ད་ལྟ་ང་ཚོ་ད་ཆུ་སྐོར་དེ་ཞུས་པ་ཡིན་ན་ཆུ་གི་ལས་གཞི་དེ་ང་ཚོ་ཕལ་ཆེར་2011་ཙམ་འདུག་སེ་འགོ་བཙུགས་རྒྱུ་ཅིག་རེད། ད་ལྟ་བར་དུ་ང་ཚོ་འཐུང་ཆུ་གཙང་མའི་ལས་གཞི་དེ་25་ཙམ་འདུག་སེ་ལག་བསྟར་བྱས་ཡོད་རེད། དེ་ཡང་བོད་པའི་སློབ་གྲྭ་དང་ཨ་ནི་ཅིག་རྒྱ་གར་སློབ་གྲྭ་རྒན་གསོ་ཁང་བཅས་ཨ་ནི་སྤྱི་ཐབ་བཅས་སྨན་ཁང་། ད་དེ་འདྲའི་མང་པོ་ཞིག་འདུག་གཞིས་ཆགས་བཅས་ཨ་ནི་མང་ཆེ་བ་ད་ལྟ་རྒྱ་གར་བྱང་ཕྱོགས་ལ་གནས་པའི་ཨ་ནི་བོད་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ལ་འདུག་སེ་བྱེད་ཀྱི་ཡོད་རེད། ད་དེ་ནང་ད་ལྟ་བར་དུ་ང་ཚོ་མི་ཕལ་ཆེར་15000་ཙམ་འདུག་སེ་ཅིག་ཕན་ཐོགས་ཡོད་འདྲ་བོ་ཚོད་དཔག་བྱས། སྤྱིར་བཏང་ཆ་ནས་དེ་ལས་མང་རེད། དེ་ཡིན་ན་ད་ང་ཚོ་ཚོད་དཔག་དེ་ཏིས་དམའ་ཤོས་འདྲ་བོ་བྱེད་ཀྱི་ཡོད་ར། གྲངས་ཚད་དེ་དེ་འདྲའི་འདྲ་བོ་བྱས་ཨ་ནི་ཐེངས་མ་ཁ་ཤས་ཅིག་ང་ཚོ་འདུག་སེ་སྤྱི་ཁྱབ་བྱས་ཡོད་རེད། དེ་བརྒྱུད་ནས། ད་འཐུང་ཆུ་གཙང་མ་དེ་གི་ཕན་ཐོགས་ཞེ་དྲག་ཡོང་འདུག་ལྷག་པར་དུ་ཆར་དུས་སྐབས་ཐོག་ལ་སྤུ་གུ་དེ་ཚོ་སློབ་གྲྭ་མུ་མཐུད་ཡོང་ཡ་དང་ཨ་ནི་ཅིག་གྲོད་ཁོག་མ་ན་ཡ་དང་ད་དེ་འདྲའི་སློབ་གྲྭ་མུ་མཐུད་འཛིན་གྲྭ་ཡོང་ཐུབ་ཡ་དེ་འདྲའི་གི་ཐོག་ལ་ཕན་ནུས་ཆེན་པོ་འདུག་འཕྲོད་བསྟེན་ཡར་རྒྱས་འགྲོ་གི་འདུག་རྒན་ལགས་དང་སློབ་ཕྲུག་ཚང་མ་གི་ད་ག་ལ་གང་འཚམ་འདུག་བསམ་ཚུལ་ཅིག་དེ་ཕན་ཐོགས་ག་ལ་གང་འཚམ་ཡོང་འདུག་གསུངས་འདུག་ཁོར་ཡུག་དང་འབྲེལ་བྱས་ནས་ང་འདི་གཅིག་བཀའ་འདྲི་ཞུ་གི་ཡིན། རྣམ་པ་ཚོ་ད་ལྟ་ཉེ་ཆར་རང་ད་ཅིག་ས་གནས་བདེ་དོན་ལས་ཁུངས་ཀྱི་རྣམ་པ་ཚོས་ཀྱི་ཕྱག་ལས་དེ་ལ་ངོས་འཛིན་ཐོག་ནས་གཟེངས་རྟགས་ཅིག་བྱུང་ཡོད་རེད། ད་ནང་བཞིན་འདས་པའི་གི་དུས་ཚོད་ནང་ལོགས་ལ་ཡིན་པ་ཡིན་ན་རྣམ་པ་ཚོས་ཀྱི་དྲ་རྒྱ་རེད། དེ་འདྲའི་ཐོག་ལ་ཡིན་པ་ཡིན་ནའི་ཅིག་རྒྱལ་སྤྱིའི་ད་ལྟ་ཨེ་ཤི་ཡའི་ནང་ལོགས་ནས་རྩེ་ཕུད་ཀྱི་ཐོག་ལ་ཡང་འདུག་རྩེ་ཕུད་ཐེངས་པ་གཅིག་ཨང་ཀི་དང་པོ་རེད། ཐེངས་པ་གཅིག་ལ་ཡང་ཨང་ཀི་གཉིས་པ་འདུག་བྱས་ནས་བྱ་དགའ་གཟེངས་བསྟོད་ཐོབ་ཡོད་རེད་བ། དེ་ཚོ་ཁོང་ཚོས་ཀྱི་ཆེ་མཐོང་དེ་ག་བ་ལ་ཕུལ་བ་རེད་ཞེས་ཟེར་གྱི་ཡོད་ན། ལགས་རེད། ད་ཁོར་ཡུག་གི་སྐོར་ལ་ཆ་མཚོན་པ་ཡིན་ན་ད་རྡ་རམ་ས་ལ་ཚོགས་པ་མང་པོ་ཡོད་རེད་དེ། ཕལ་ཆེར་ཁོར་ཡུག་སྐོར་ལ་མུ་མཐུད་ནས་ད་ཕལ་ཆེར་ལོ་བསྟུད་མར་ལོ་ད་ཕལ་ཆེར་10་ཟེར་ན་མི་འདུག་དེ་འདྲའི་ཅིག་མུ་མཐུད་ནས་ལས་ཀ་བྱེད་ཀྱིན་འདུག་གོ་རྟོགས་ལས་འགུལ་སྤེལ་བ་ཙམ་མ་ཡིན་པ་ཨ་ནི་མུ་མཐུད་གཙང་མ་གཙང་མ་རང་བྱེད་ཀྱིན་དེ་ལས་ཀ་མུ་མཐུད་བྱེད་མཁན་ཕལ་ཆེར་ང་ཚོ་ཚོགས་པ་ཙམ་ཡིན་གྱི་རེད་བསམ་གྱི་འདུག་ར། དེའི་རྐྱེན་གྱིས་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ཟླ་ཉིན་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ནས་ཚོགས་འདུ་བསྡུ་སྐོང་བྱས་བྱས་ད་ལྟ་ང་ཚོ་སྤྱི་ཐབ་གངས་སྐྱིད་ཚོགས་ཁང་ཐོག་ལ་འདུག་གོ་སྒྲིག་ཞུས་ཡོད་རེད། དེ་སྐབས་ཐོག་ལ་སྐུ་མགྲོན་གཙོ་བོ་ཤེས་རིག་བཀའ་བློན་ད་ང་སྲིད་ཚབ་ཅིག་གི་ངོ་བོ་ཐོག་ནས་ཕེབས་ཡོད་རེད་བ། ཨ་ནི་ང་ཚོ་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་ད་ཅིག་ལས་ཀ་ཡག་པོ་བྱེད་ཀྱི་འདུག་དེ་ལ་ཅིག་གཟིགས་གསོལ་ཟེར་ན་མི་འདུག་དེ་འདྲ་བྱས་བྱས་འདུག་གཟེངས་རྟགས་ཅིག་གནང་ཡོད་རེད་བ། ཨ་ནི་དེ་ནས་ང་ཚོ་ད་བརྡ་འཕྲིན་དེ་འདྲའི་སྐོར་ལ་ག་རེ་དྲ་རྒྱ་དང་ཨ་ནི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་བཅས་ཨ་ནི་དེ་འདྲའི་སྐོར་ལ་ང་ཚོ་གཟེངས་རྟགས་ཐེངས་མ་གཉིས་ཙམ་རག་ཡོད་རེད། དེ་ཡང་ད་སོ་དེ་ན་ལྷོ་ཨེ་ཤི་ཡ་ནང་ནས་རྒྱལ་ཁབ་བདུན་ཅིག་ནང་ནས་རེད་རོ། ཐོག་མ་དེ་2014་ལོ་ལ་འདུག་སེ་བྱས་བྱས་ན་ད་ཕལ་ཆེར་གཞུང་འབྲེལ་མ་ཡིན་པའི་ཚོགས་པ་300་ཙམ་ཅིག་སྐུ་ཚབ་ཕལ་ཆེར་1000་ཙམ་འདུག་སེ་སླེབས་ཡོད་རེད། དེ་སྐབས་ཐོག་ལ་ང་ཚོ་ཅིག་འགྲན་བསྡུར་བྱེད་ཀྱི་ན་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་སྐོར་གཅིག་པུ་འདྲ་བོ་ཞིག་མཉམ་ཞུགས་བྱས་ཡོད་རེད། དེ་སྐོར་ལ་ཨ་ནི་ང་ཚོ་ཨང་གཉིས་པ་དེ་རག་ཡོད་རེད། དེ་ལོ་ལ། ཨ་ནི་དེ་རྗེས་མ་ལོ་ལ་ད་ལྟའི་གོ་སྒྲིག་བྱེད་མཁན་དེ་རྒྱ་གར་གྱི་བརྡ་འཕྲིན་ཐེབས་རྩ་ཁང་ཟེར་ཡ་འདུག Digital Empowerment Foundation ཟེར་ཡ་ཟེར་བ། ཨ་ནི་དེ་རྗེས་ཀྱི་ལོ་དེ་2015ལོ་ལ་ཡང་ང་ཚོ་མཉམ་ཞུགས་བྱེད་ཀྱིན་དེ་དུས་སྐབས་ཐོག་ལ་ད་ཕལ་ཆེར་གཞུང་འབྲེལ་མ་ཡིན་པའི་230་སོ་གྲངས་ཤིག་འདུག་ཆགས་ཡོད་རེད། ཨ་ནི་དེ་ཡང་ད་སྐུ་ཚབ་དེ་འདྲའི་ཕལ་ཆེར་700 800འདུག་སླེབས་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་ཨ་ནི་དེ་སྐབས་ཐོག་ལ་ང་ཚོ་ད་ཅིག་བརྡ་འཕྲིན་དང་དྲ་རྒྱ་དང་ཚང་མ་བེད་སྤྱོད་ཡག་ཤོས་བཏང་མཁན་གྱི་རྩེ་ཕུད་ནང་ནས་རྩེ་ཕུད་གསུམ་འདྲ་བོ་ཅིག་རེད། རྩེ་ཕུད་འདི་ནང་ནས་ང་ཚོ་ཡག་ཤོས་ཆགས་རེད། ད་དེ་ནང་ཚོགས་པ་ཐོན་མཁན་གཞན་པ་དེ་ཚོ་རྒྱ་གར་ནང་ཚོགས་པ་སྐད་གྲགས་ཡོད་རྒྱུ་དེ་འདྲ་རྐྱང་རྐྱང་རེད་ཤག་རེད་བ། རྒྱ་གར་ཙམ་མ་ཡིན་པ་ཨ་ནི་བང་ལ་དེ་ཤི་ནེ་པ་ལི་བཅས་རེད་བ། དེ་ནས་པ་ཀི་སི་ཐན་ཨ་ནི་མ་དི་ཡ་ཟེར་ཡ་འདྲ་བོ་དང་ད་ཤི་རི་ལང་ཀ་དེ་འདྲའི་རྒྱལ་ཁབ་ནས་བདུན་བརྒྱད་ཙམ་ང་ཚོ་ད་ཨང་དང་ཤོས་འདྲ་བོ་ཆགས་ཅིང་། ཕལ་ཆེར་ད་བོད་པའི་སྤྱི་ཚོགས་ནང་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་བརྡ་འཕྲིན་སྐོར་ལ་ཅིག་གཟེངས་རྟགས་ཐོན་མཁན་ཕལ་ཆེར་དང་པོ་ཐོན་མཁན་ང་ཚོ་ ད་ཐེངས་དང་པོ་འདྲ་བོ་ཞིག་ཆགས་བསྡད་ཡོད། བརྡ་འཕྲིན་སྐོར་ལ་གཟེངས་རྟགས་དེ་རྣམ་པ་ཚོས་ཀྱི་སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱ་དེ་ཚོའི་ནང་ལོགས་ལ་ཁྱབ་བསྒྲགས་བཏང་སྟངས་དང་དེ་འདྲའི་ཐོག་ལ། ལགས་རེད། ད་ལྟའི་བེད་སྤྱོད་བཏང་སྟངས་དང་ཡང་བེད་སྤྱོད་བཏང་བ་ཙམ་མ་ཡིན་པ་ཁོ་ཕ་གི་ལ་བླུག་ཡག་དང་རྒྱུ་མཚན་ལྡན་པ་ཚང་མ་ཁོ་ཚོ་ཞིབ་འཇུག་བྱེད་ཀྱི་འདུག་ལ། ཚོགས་ཆུང་མང་དག་ཅིག་ཡོད་རེད། དེ་སྤྲད་ཤོག་ཐོག་ལ། ད་ཁོ་ཚོ་ཚོགས་ཆུང་མང་དག་རིམ་པ་གསུམ་གྱིས་དེ་འདྲ་བྱེད་ཀྱི་ཞིབ་འཇུག་མང་པོ་བྱེད་ཀྱི་འདུག་དཔེར་ན་ང་ཚོ་འདྲ་བོ་ཆ་མཚོན་པས་ན། དྲ་རྒྱ་ཐོག་ལ་ཆ་མཚོན་པས་ན་བོད་ཡིག་དང་དབྱིན་ཇི་གཉིས་ཐོག་ལ་དྲ་རྒྱ་གསུམ་ཡོད་རེད་བ། དྲ་རྒྱ་གསུམ་བྱས། དེ་ཡང་ད་ཅི་ཡང་ད་ག་སེ་ཡོད་པ་ཙམ་མ་རེད། ད་ཕ་གི་ལ་གནས་ཚུལ་དེ་ཚོ་དུས་རྟག་པར་ཡིད་ཆེས་ཡོད་རེད་བ། ཨེབ་ནས་ཅིག་ག་ལ་བ་དུས་ཐོག་ལ་ཡང་ཅིག་འགོད་སྤེལ་བྱེད་དགོས་རེད་བ། དུས་ཚོད་ཏག་ཏག་བྱས། ཨ་ནི་དེ་ནང་གི་དབྱིན་ཇི་གཅིག་པུ་ཐོག་ལ་དྲ་རྒྱ་ད་དཔེར་ན་ང་ཚོ་ད་ལྟ་འབྲེལ་གཏུག་དུས་དེབ་གཅིག་པུ་འདྲ་བོ་ཆ་མཚོན་པས་ན་དབྱིན་ཇི་གཅིག་པུ་ཐོག་ལ་རེད། ད་དུས་ནས་དུས་སུ་ཉི་མ་རྟག་པར་ཡི་གནས་ཚུལ་ག་འདྲ་བྱུང་བས་ན་དེ་ནང་ལ་བོད་པའི་སྐོར་ལ་གནས་ཚུལ་རྟག་པར་ཡི་སྟོན་དགོས་རེད། དེ་ནང་ལ་རྒྱལ་སྤྱིའི་གསར་འགྱུར་དང་བོད་པའི་གསར་འགྱུར། དེ་ནང་གི་བོད་པའི་སྐོར་ལ་དམིགས་བསལ་གྱི་ང་ཚོ་ཅིག་ནིའུ་སི་དེ་ཚོ་ཡག་པོ་བྲིས་ཅིག་ཉམས་ཞིབ་ཡག་པོ་བྱེད་ཅིག་ཅེས་ཕྱོགས་ལྷུང་མེད་པ་བྱེད་ཅིག་རེད་བ། ཡང་རྟོག་བཟོ་དང་དེ་འདྲས་མ་ཡིན་པ་དྲང་པོ་དྲང་བཞག་བོད་པའི་སྤྱི་ཚོགས་རང་ལ་ག་ལ་ཡོད་ཕན་ཐོགས་ཡ་བོད་དོན་ཁྱབ་བསྒྲགས་རང་གི་མི་ཡོད་ཟེར་ཡོད་མ་གཏོགས་ཡང་། དེ་ནང་གནས་ཚུལ་སྤེལ་ཅིག་ང་ཚོ་སྤྱི་ཚོགས་ལ་རྙོག་དྲ་ཡོང་བ་འདྲ་བོ་དང་ཅིག་གཞུང་དང་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་དེ་ཚོ་ཟུར་ཟ་བྱེད་ཡ་ལ་སོགས་དེ་ཚོ་ང་ཚོ་རྩ་བ་ཉིད་ནས་སྤེལ་དགོས་མ་རེད། ཨ་ནི་སོ་ཤལ་ད་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་འདྲ་བོ་ཆ་མཚོན་པས་ན་ང་ཚོ་ཕེས་ངོ་དེབ་ཅིག་གསུམ་ཡིན་ས་ཡོད་རེད་བ། དཔེར་ན་འབྲེལ་གཏུག་དུས་དེབ་ཅིག་ཡོད་རེད། ཚོགས་པ་རང་ལ་གཉིས་ཡོད་རེད། དེ་ནང་བཞིན་ད་ང་ཚོ་ད་ལྟ་སློབ་དཔོན་བདག་ཉིད་ཆེན་པོ་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་ངོ་དེབ་ཅིག་དེ་ནས་ཁོར་ཡུག་གི་ངོ་དེབ་ཅིག་ཨ་ནི་ཚོང་ཁང་གི་ངོ་དེབ་ཅིག་ངོ་དེབ་འདྲ་མི་འདྲ་ད་དེ་ཚོ་ཚང་མ་ཅིག་དུས་ཐོག་ལ་ཅིག་འགོད་སྤེལ་བྱེད་ཀྱི་ཡོད་པ་པར་དང་དེ་ཚོ་ཚང་མ་གནས་སྟངས་ཚང་མ་ལ་གཟིགས་ཀྱིན་ང་ཚོ་དུ་གཟེངས་རྟགས་དང་ངོས་འཛིན་བྱས་པ་ཅིག་རེད་ཡོད་དེ། ལགས་སོ། ཨ་ནི་རྣམ་པ་ཚོས་ད་ལས་དོན་འདི་ཐོག་ད་རྒྱལ་སྤྱིའི་ཐོག་ལ་ཡིན་པ་ཡིན་ན་ད་ངོས་ལེན་ཤུགས་ཆེན་པོ་ཞིག་ཐོབ་ཡོད་རེད། ད་རྣམ་པ་ཚོས་ཀྱི་སྤྱི་ཚོགས་ཁོར་ཡུག་གི་ལས་དོན་ད་ལས་དོན་ཤུགས་ཆེན་པོ་ཞིག་ད་ལྟ་རྡ་རམ་ས་ལ་གཡས་གཡོན་རང་ལ་ཆགས་བསྡད་དུས་ཙམ་པ་ལ་ཡང་ས་གནས་མི་མང་གི་རྣམ་པ་ཚོས་ཀྱི་ད་ལྟ་ལས་ཀ་འདི་ལ་ཡང་ཅིག་གཟིགས་ཕྱོགས་རོགས་ཅིག་ག་འདྲས་ཡིན། ལགས། ད་སྤྱིར་བཏང་ང་ཚོ་གི་ལས་ཀ་དེ་ད་མང་ཆེ་བ་སྤྱི་ཚོགས་ཞབས་ཞུ་རང་རེད་བ། མི་ལ་ཕན་ཐོགས་ཡ་འདྲ་བོ་དང་ཅིག་མི་ལ་ཕར་ག་རེ་དགོས་ཀྱི་འདུག་སྤྱི་ཚོགས་ལ་དགོས་མཁོ་ག་རེ་འདུག་དུས་ནས་དུས་སུ་ང་ཚོ་སྤྱི་ཚོགས་ལ་དགོས་མཁོ་ལ་གཞིགས་པའི་ལས་ཀ་མང་པོ་ཞིག་འདུག་བྱེད་བསྡད་ཡོད་རེད་བ། ད་ང་ཚོ་འདི་བ་ལ་ཡོང་བསྡད་མཁན་ཕལ་ཆེར་ད་མི་ང་ཚོ་དམིགས་བསལ་གྱི་འདི་འདྲ་བྱེད་དགོས་ཡོད་ཟེར་ཞེ་པོ་དེ་འདྲ་ཁྱབ་བསྒྲགས་ཟེར་གྱི་བྱེད་དགོས་པ་མ་རེད། དཔེར་ན་ངས་ད་ལྟ་གོང་ནས་ཞུས་པ་ནང་བཞིན་འཛིན་གྲྭ་ཡོང་མཁན་དེ་ཚོ་ཡིན་ན་མི་150 200ཡས་མས་རེད་དེ། ཁོ་རང་ཚོ་རང་འགུལ་གྱིས་ཡོང་བསྡད་པ་རེད་ད། དེ་ཡོང་བསྡད་པ་དེ་གིས་ཁོ་རང་ཚོ་རང་ལ་ཕན་ཐོགས་ཅིག་ཡོད་པ་དང་ཅིག་དངོས་གནས་དྲང་གནས་ང་ཚོ་གི་ལས་ཀ་དེ་ལ་ཅིག་ངོས་འཛིན་འདྲ་བོ་བྱེད་ཀྱིན་ནས་འདུག་ཆ་རྐྱེན་ལེན་བསྡད་དགོས་རེད་བསམ་གྱི་འདུག་རེད་བ། དམིགས་བསལ་གྱི་ད་དུ་བ་ལ་ཡར་མར་ང་ཚོ་མཚམས་མཚམས་བསམ་ཚུལ་བསྡུ་རུབ་བྱེད་དུས་ད་དཔེར་ན་ངས་ད་ལྟ་གོང་ནས་ཞུས་པ་ནང་བཞིན་དཔྱད་ཞིབ་དེ་འདྲ་མང་པོ་བྱེད་དགོས་རེད། སར་ཝེ་ལབ་ཀྱི་འདུག་བ། དེ་མང་པོ་བྱེད་བསྡད་དུས་མང་ཆེ་བ་གིས་ཅིག་ཡག་པོ་འདུག་ཟེར་ཡ་མ་གཏོགས་ཁྱོད་ཚོ་ལས་ཀ་བྱེད་སྟངས་འགྲིག་མི་འདུག་ཕན་ཐོགས་མི་འདུག་ཟེར་ཡ་དེ་ནི་ཕལ་ཆེར་ད་ལྟ་བར་བྱུང་མ་སོང་རེད་བ། ད་སར་ཝེ་དེ་ཡང་དེ་རེད། ང་ཚོ་བོད་པའི་སྤྱི་ཚོགས་ཙམ་མ་ཡིན་པ་འདི་ཡོང་མཁན་ཁེ་ཕན་ཐོན་མཁན་ཙམ་མ་ཡིན་པ་དེ་དང་བླངས་དང་ཨ་ནི་རིག་གཞུང་བརྗེ་རེས་གནང་མཁན་དེ་ཚོ་ཚང་མ་ང་ཚོ་དུས་ནས་དུས་སུ་ཅིག་ཡོད་རེད་བ། རྟག་པར་རེ་ཡི་ད་དེ་བསམ་ཚུལ་ལེན་བསྡད་པ་རེད། ཁོ་ཚོ་ཚང་མ་ཁ་གཅིག་གྲགས་འདྲ་བོ་རེད། ད་མང་ཆེ་ཕན་ཐོགས་འདུག་དཔེར་ན་དང་བླངས་པ་དེ་ཚོ་ལས་ཀ་བྱེད་མཁན་འདྲ་བོ་ཡིན་པས་ན། ཁོ་ཚོ་གི་བསམ་ཚུལ་དེ་ག་རེ་བཤད་པ་རེད་ཟེར་ན། ཁོ་རང་ཚོ་དང་བླངས་བྱེད་པ་ཡོང་རེད་དེ་ང་ཚོ་ཕར་རོགས་པ་བྱེད་པ་ལས་ཁོ་རང་ཚོ་ཚེ་མང་པོ་བློ་སྐྱེད་རག་སོང་། ཕན་ཐོགས་འདུག་ཁྱོད་ཚོ་རིག་གཞུང་གཏིང་ཟབ་པོ་དང་ཨ་ནི་དངོས་གནས་ནང་ཆོས་དེ་ཚོ་དངོས་གནས་ད་བོད་པའི་གོམས་གཤིས་དང་ཡ་རབས་སྤྱོད་བཟང་དེ་ཚོ་ཁོ་ཚོ་ལ་ད་ཅིག་ཡོད་ར་དངོས་གནས་མི་ཚེ་འགྱུར་བ་བཏང་སོང་ཟེར་དེ་ཉིད་རྐྱང་རྐྱང་རེད་ཤག་ལགས། ལགས་སོ། ཨ་ནི་ངས་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་ཁོར་ཡུག་ཚོ་ལ་ཁོར་ཡུག་གི་ཐོག་ལ་ཡང་རྣམ་པ་ཚོའི་ངོས་ནས་ད་ལས་འགུལ་དུ་རབ་དང་རིམ་པ་ཞིག་སྤེལ་ཞུ་དགོས་རོགས། ལགས་རེད། ས་གནས་མི་མང་གི་ངོས་ནས་ཡང་དེ་ལ་ཡང་ཅིག་རྒྱབ་སྐྱོར་གནང་ཡ་རེད། འགན་བཞེས་དགོས་ཡ་འདྲ་ཅིག་ག་རེ་གཟིགས་ཀྱི་འདུག་ཁོར་ཡུག་སྲུང་སྐྱོབ་དེ་ད་དངོས་གནས་དྲང་གནས་ང་ཚོ་ཅིག་འགྲོ་བ་མིའི་སྤྱི་ཚོགས་དང་ད་འགྲོ་བ་སེམས་ཅན་ཐམས་ཅད་ཟེར་ན་མི་འདུག་ཚང་མ་བདེ་སྡུག་དང་འབྲེལ་བ་ཆགས་བསྡད་པ་རེད། ལྷག་པར་དུ་ང་ཚོ་བོད་པའི་གི་སྲོལ་རྒྱུན་གོམས་གཤིས་ཐོག་ནས་བཤད་པ་ཡིན་ན་ཁོར་ཡུག་སྲུང་སྐྱོབ་ལ་ཅིག་འདུ་ཤེས་དང་ལྟ་སྟངས་དེ་དཔེ་ཧང་སང་ཡག་པོ་ཞེ་དྲག་རེད་བ། སྔོན་མ་ཡིན་ན། ཡིན་ན་ད་དེང་སང་སྤྱི་ཚོགས་འགྱུར་བ་འགྲོ། སྤྱི་ཚོགས་ཁྲ་ཁྲ་ཟིང་ཟིང་ཆགས། མིའི་དགོས་མཁོ་དང་འདོད་རྔམ་ཅིག་མང་དུ་ཕྱིན་བྱས་ཨ་ནི། ཅིག་དེ་འདྲའི་མང་པོ་ཅིག་ཉེར་ལེན་ལ་བརྟེན་ནས་ཁོར་ཡུག་གཏོར་སྐྱོན་མང་པོ་ཞིག་འགྲོ་བསྡད་ཡོད། ད་ང་ཚོ་མཐོང་ས་རང་ནས་གད་སྙིགས་གཡུག་སྟངས་ཁོ་རང་ད་ག་རང་ཁོར་ཡུག་གཏོར་སྐྱོན་འགྲོ་བསྡད་ཡོད་རེད་བ། དེའི་ཐོག་ལ་དངོས་གནས་དྲང་གནས་བོད་པ་ཚོ་ཏང་ཅིག་སྔོན་མ་ཡིན་ན་ད་གད་སྙིགས་གཡུག་བསྡད་ཡ་དང་འགྱིག་ཤོག་ལ་སོགས་པ་དེ་འདྲ་ཚོ་མེད་དེ་དམིགས་བསལ་གལ་ཡོད་མ་རེད། ད་ ད་དེང་སང་གི་དུས་ཚོད་ལ་སླེབས་ཡོང་དུས་ཁོ་འགྱིག་ཤོག་ལ་སོགས་པ་དེ་ཚོ་དང་གད་སྙིགས་དེ་ཚོ་ཏག་ཏག་གཡུག་དགོས་ཡ། ཨ་ནི་ཅིག་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དེ་སོ་སོ་མི་རེ་ངོ་རེ་གི་ལས་འགན་ཅིག་ཡིན་པ་འདུག་སེ་འདུ་ཤེས་ཅིག་དང་། ཨ་ནི་ཅིག་ངོས་འཛིན་བྱེད་ཐུབ་ན་དཔེ་ཡག་པོ་ཡོད་ས་རེད། ལྷག་པར་དུ་རྡ་སའི་ས་གནས་མི་མང་བོད་པ་ཡིན་ན་རེད། ས་གནས་ཀྱི་ཚོགས་སྡེ་སྒྲིག་འཛུགས་ཁག་ཡིན་ན་རེད། གཞུང་ཡིན་ན་རེད། དེ་ཚོ་ཐོག་ལ་ཏོག་ཙམ་དམིགས་བསལ་གྱི་ཅིག་ནུས་པ་འདོན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་གསུངས་འདུག་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ཁོར་ཡུག་སྲུང་སྐྱོབ་དང་འཛམ་གླིང་ཞི་བདེ། ཨ་ནི་དེ་འདྲ་ཅིག་མང་པོ་གསུངས་བསྡད་ཡོད་རེད། ཡིན་ན་ང་ཚོ་བོད་པའི་གི་གནས་སྟངས་འདི་ལ་རྡ་རམ་ས་ལ་སླེབས་འོང་དུས་འཛམ་བུ་གླིང་གི་ཅིག་ག་ལབ་དགོས་རེད། ད་ཡུལ་སྐོར་བ་ཟེར་ན་མི་འདུག་སྤྲོ་འཆམ་ཅན་གྱི་དཔེ་མང་པོ་ཡོང་བསྡད་ཡོད། ད་རྡ་རམ་ས་དེ་དངོས་གནས་བྱས་ན་ཁོར་ཡུག་དེ་མཛེས་སྡུག་ལྡན་པ་ཞེ་དྲག་རེད། དངོས་གནས་ཤིང་ནགས་དང་གངས་རི་དང་ཨ་ནི་ཅིག་ད་ཆ་ཚང་ཆ་ཚང་འདྲ་བ་ཡོད་བསྡད་པ། གནམ་གཤིས་དང་ཚང་མ་ཅིག་ཨ་ནི་ཡིན་ན་ད་ང་ཚོ་བོད་པའི་གཅིག་པོ་གི་ཉིན་ད་ཅིག་ཁོར་ཡུག་བཙོག་པ་བཟོས་ཡོད་རྒྱུ་གལ་མ་རེད། ས་གནས་མི་མང་དང་འབྲེལ་བ་ཡོད་རེད། ལྷག་པར་དུ་བོད་པ་དེ་ཚོ་མང་ཆེ་བ་འགན་འཁུར་དགོས་ཡ་དེ། ང་ཚོ་བོད་པའི་གི་རིག་གཞུང་དང་བཟང་སྤྱོད་དང་དེ་ཚོ་ནི་འབྲེལ་བ་ཤུགས་ཆེན་པོ་ཆགས་འདུག་བསམ་གི་འདུག། ལགས་སོ། ཨ་ནི་ད་འདི་ནས་མར་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། རྣམ་པ་ཚོའི་ཚོགས་པའི་གི་ད་ལས་དོན་ཐོག་ལ་ཡང་གནད་འགག་ཆེ་ཤོས་གཅིག་དེ་ད་ལྟ་ཤེས་ཡོན་སློབ་གསོ་དེ་ཆགས་བསྡད་ཡོད་རེད་བ། ད་ཤེས་ཡོན་དང་འབྲེལ་བ་ཡོད་པའི་ཐོག་ནས་རྣམ་པ་ཚོས་གི་ད་ཉི་མ་གཅིག་ལ་ཡང་འཛིན་གྲྭ་རྒྱུན་རིང་པོ་ཞིག་ཁྲིད་བསྡད་ཀྱི་འདུག། བོད་ཡིག་གཙོ་བོ་གྱུར་བའི་གི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ད་ད་ལྟ་ཧྥ་རན་སི་རེད། སི་པེ་ནིཤ་རེད། ད་ག་ནང་བཞིན་རྒྱ་སྐད་འདུག་སེ་སློབ་ཁྲིད་གནང་གི་འདུག། དེ་ཚོ་སློབ་ཁྲིད་གནང་དགོས་ཡས་ཀྱི་ཅིག་དམིགས་ས་འདྲ་བོ་ཅིག་སུ་ལ་གཙོ་བོ་དམིགས་ཡོད་ན། ལགས་རེད། ད་ང་ཚོ་ད་ལྟ་འཛིན་གྲྭ་ཡོང་བསྡད་མཁན་འདྲ་བོ་ཅིག་གོ་སྐབས་ལེན་བསྡད་མཁན་མང་ཆེ་བ་དེ་ཅིག་ལོ་ཚད་ག་ལ་གང་འཚམ་ཡར་རྒས་ཚར་ཆོག་ཅིག། ཨ་ནི་སློབ་གྲྭ་ཁག་ཡིན་ན་རེད། ད་དེ་ཚོ་ལ་གོ་སྐབས་ཡག་པོ་ཞིག་ཐག་ཆོད་པ་མ་རག་མཁན། དེ་ནང་བཞིན་དགོན་པ་དང་ཚོགས་སྡེ་སྒྲིག་འཛུགས་དེ་འདྲའི་ཟེར་ན་མ་གཏོགས་དགོན་པ་དང་གྲྭ་བཙུན་དང་དེ་འདྲའི་ཁག་ནས་ཨ་ནི་ཅིག་ཁོང་ཚོ་མང་ཆེ་བ་དགོན་པའི་གི་གྲྭ་ཚང་གི་སློབ་སྦྱོང་དེ་དང་དགོན་པ་གི་ལམ་སྲོལ་གཞིར་བཟུང་གྱིས་སློབ་སྦྱོང་བྱེད་བསྡད་དུས་སྐད་ཡིག་དེ་འདྲའི་དམིགས་བསལ་སྦྱང་ས་ཟེར་གྱི་མི་འདུག། ཨའོ་དེ་འདྲའི་མང་པོ་ཅིག་འདི་བར་ཡོང་བྱས་ཨ་ནི་བོད་ནས་གསར་དུ་འབྱོར་བ་ཡིན་ན་རེད། ད་དེ་འདྲའི་མང་པོ་ཅིག་གོ་སྐབས་ཡག་པོ་མ་རག་གི་ཐག་ཆོད་པ་མ་རག་གི་དེ་འདྲའི་ཆགས་བསྡད་ཡོད་རེད་བ། ད་ཁོང་ཚོ་འདི་བ་ལ་སྐད་ཡིག་འདི་སྦྱང་དགོས་ཡ་དེ་ཅིག་གལ་ཆེན་པོ་ཞེ་དྲག་མཐོང་གི་རེད། ང་ཚོ་སྐྱབས་བཅོལ་ལ་མི་ཡུལ་ལ་སླེབས་ཡོད་རེད། ཁོ་སོ་སོ་གི་སྤྱིར་བཏང་སྐད་ཡིག་དེ་སྲུང་སྐྱོབ་བྱེད་ཡ་དང་ཅིག་གཅེས་འཛིན་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་སྐད་ཡིག་གཞན་པ་ཅིག་མ་ཤེས་པ་ཡིན་ན་ཡར་མར་འགྲོ་སྟངས་སྡོད་སྟངས་ཟ་སྟངས་འཐུང་སྟངས་ཚང་མ་ད་སྐད་ཡིག་གཞན་པ་ལ་བརྟེན་བྱས་ནས་ང་ཚོ་འགྲོ་དགོས་རེད་བ། ལ་དེ་ས་གནས་དེ་ལ་བསྡད་དེ་ཨ་ནི་ལྷག་པར་དུ་དབྱིན་ཇི་སྐད་ཡིག་འདྲ་བོ་ཡིན་ན་ད་འཛམ་བུ་གླིང་གི་སྤྱི་སྐད་ལྟ་བུ་ངོས་འཛིན་བྱེད་བསྡད་པ་རེད། དང་པོ་ང་ཚོ་ལས་གཞི་འདི་འགོ་བཙུགས་དུས་ཚོགས་པ་དེ་གསར་འཛུགས་བྱས་པའི་སྐབས་ཐོག་ནས་ཅིག་དབྱིན་ཇི་སྐད་ཡིག་དེ་དང་པོ་ཅིག་ལས་གཞི་དང་པོ་ཆགས་བསྡད་ཡ། ཨ་ནི་དེ་རྗེས་ནས་ཨ་ནི་ཅིག་རིམ་གྱིས་སྤྱི་ཚོགས་འགྱུར་བ་མང་པོ་འགྲོ་བསྡད་ཡོད་རེད། བོད་པ་དེ་ཚོ་མང་ཆེ་ཕྱི་རྒྱལ་ལ་མང་པོ་ཅིག་ཕར་ཚུར་གནས་སྤོ་བྱེད་འགྲོ་གི་རེད། ཡུ་རོབ་ལ་སོགས་པ་དེ་འདྲས་བྱས། ཨ་ནི་ཁ་ཅིག་ཡང་བོད་ནས་ཕར་ལོག་ཡག་དེ་འདྲས་ཐབས་ཤེས་ཟེར་ན་མི་འདུག་འགྲོ་བསྡད་མཁན་མང་པོ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ད་སྐད་ཡིག་དེ་རིམ་པས་རིམ་པས་ཡར་རྒྱས་བཏང་བྱས་འཇར་མ་ནི་ཧྥ་རན་ཆི་སྐད་ཡིག་བསླབས་རེད། དེ་ནས་རྒྱ་སྐད་བྱས། ཨ་ནི་འཇར་མ་ནི་བྱས། ཨ་ནི་བོད་ཡིག་དང་ཡིན་པ་བྱས་སོ་སོ་སྐད་ཡིག་དང་ཨ་ནི་ཁོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། སྐད་ཡིག་སྲུང་སྐྱོབ་བྱེད་ཡ་བྱས། ཨ་ནི་ད་ཧྥ་རན་ཆི་དང་འཇར་མ་ནི་དེ་ཚོ་སྦྱང་དགོས་ཡ་དམིགས་ཡུལ་འདྲ་བོ་དེ་མང་ཆེ་ཡུ་རོབ་དང་དེ་བ་ལ་ཕར་ནང་མི་ཟླ་སྒྲིལ་འགྲོ་ཡ་དང་དེ་ནང་བཞིན་ཡང་སོ་སོ་མ་འོངས་པར་ཕར་འགྲོ་ཆས་ཡོད་པ་གནས་སྤོ་བྱེད་ཆས་ཡོད་པ་དེ་འདྲའི་རྐྱང་རྐྱང་ཅིག་ཆགས་བསྡད་ཡ། ད་འདི་ལ་སྐད་ཡིག་དེ་ཚོ་ག་ལ་གང་འཚམ་སྦྱངས་ཚར་བའི་རྗེས་ནས་ཁོ་ཚོ་ཕ་གི་ཕར་འགྲོ་དུས་ཁྱད་པར་ཞེ་དྲག་འདུག་གསུང་གི་འདུག་རེད་བ། མང་པོ་ཅིག་ང་བསམ་ཚུལ་ཞིག་ནས་བྱུང་སོང་། ཕ་གི་ཕར་འགྲོ་དུས་མགོ་ནས་ཡར་སྦྱང་མ་དགོས་པར་ཟླ་བ་ལྔ་དྲུག་ཙམ་དེ་འདྲའི་དུས་ཚོད་བཏང་མ་དགོས་ཡ། དེ་ནས་ཡར་ཅིག་ལས་ཀ་གི་ལས་རིགས་སྦྱོང་བརྡར་རང་འགྲོ་ཐུབ་ཡ་དང་ཨ་ནི་དུས་ཚོད་ལ་བསྲི་ཚགས་བྱེད་ཡ་དང་ལས་ཀ་གོ་སྐབས་མང་བ་རག་ཡ་དེ་འདྲའི་ཁྱད་པར་ཞིག་གོ་བརྡ་འཕྲོད་ཡ་དེ་ཡིན་པ་ཅིག་ད་ཕར་ཚུར་འགྲོ་གི་རེད་བ་ལ། དེ་འདྲའི་ཞིག་གི་ཁྱད་པར་ཞེ་དྲག་འདུག་གསུང་གི་འདུག། ལགས་སོ། ཨ་ནི་ད་ལྟ་སྐད་ཡིག་འདི་ག་ལ་ང་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་བོད་པའི་གི་སྐད་ཡིག་འདི་ཡིན་པ་ཡིན་ན་ཕལ་ཆེར་ང་རང་ཚོ་བོད་པ་རང་གིས་འདུག་སེ་སློབ་ཁྲིད་གནང་གི་ཡོད་ཀྱི་རེད། ཨ་ནི་ད་ལྟ་ཕྱིའི་རྒྱལ་ཁབ་ཁག་གི་སྐད་ཡིག་དེ་ཚོ་ཡིན་པ་ཡིན་ན་ད་ཕྱི་རྒྱལ་གྱི་སློབ་ཕྲུག་དང་དེ་འདྲའི་བརྒྱུད་ནས་ད་དང་བླངས་པ་བརྒྱུད་ནས་བསླབ་ཀྱི་ཡོད་ཀྱི་རེད་སློབ་ཁྲིད། ཨ་ནི་སྤྱིར་བཏང་ནས་རྣམ་པ་ཚོས་འདི་ནང་ལོགས་ལ་ད་དང་བླངས་བྱེད་ཀྱི་ཡིན་ཟེར་དེ་ངས་མུ་མཐུད་ནས་ཡོང་བསྡད་ཀྱི་འདུག་དམིགས་བསལ་གྱི་ཕྱི་རྒྱལ་གྱི་སློབ་ཕྲུག་དང་དེ་འདྲས། དེ་ཚོ་དང་བླངས་ཡོང་སྟངས་དང་དེ་ཚོ་ག་འདྲས་ཆགས་བསྡད་ཀྱི་ཡོད་རེད། ལགས་རེད། ད་དང་བླངས་འདྲ་བོ་ཆ་མཚོན་པ་ཡིན་ན་ངས་ད་གིན་རོབ་ཙམ་གོང་ནས་ཞུས་པ་ནང་བཞིན་བྱས་ཀྱི་ཕལ་ཆེར་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཟེར་ན་མི་འདུག་དེ་བཞིན་གོ་སྒྲིག་བྱེད་མཁན་ཆེ་ཤོས་དེ་ཆགས་བསྡད་ཡོད་རེད་བསམ་གྱི་འདུག་རེད་བ། ང་ཚོ་དང་བླངས་དེ་ཕལ་ཆེར་ད་ཚོགས་པ་འགོ་བཙུགས་དུས་ནས་ཡོད་པ་རེད་ཡ། དང་བླངས་པ་བྱས་བྱས་རེད་བ། ཕྱི་རྒྱལ་དེ་ཚོ་མང་ཆེ་བ་རྡ་རམ་ས་ལ་ཡུལ་སྐོར་སྤྲོ་འཆམ་ཡོང་བའི་ཞོར་དུ་ལ་དང་བླངས་བྱེད་བསྡད་མཁན་ཡོད་རེད་ལ། ལྷག་པར་དུ་ཁ་ཅིག་ཅིག་རེ་གཅིག་མང་ཆེ་བ་ཆེད་དུ་ང་ཚོ་ཚོགས་པ་རང་ལ་བརྟེན་བྱས་ཡོང་བསྡད་མཁན་དེ་འདྲ་དཔེ་མང་པོ་རེད། ད་ཡོང་སྟངས་འདྲ་བོ་དེ་བརྗོད་པ་ཡིན་ན་ང་ཚོ་དྲ་རྒྱ་ཡག་པོ་བྱས་རེད་བ། དྲ་རྒྱའི་བརྒྱུད་ལམ་ནས་ཕ་གི་ལ་ཕོམ་ཤོག་རྒྱན་ཤོག་སྦྱང་ས་བྱས། སོ་སོ་གི་མིང་དང་ལོ་རྒྱུས་ཅིག་ག་རེ་བྱེད་དུ་ཡོང་གི་ཡོད་མེད་དང་དེ་ཚོ་ལོ་རྒྱུས་ཆ་ཚང་ཡང་སྦྱང་ས་ཡོད་རེད། ལྷག་པར་དུ་ང་ཚོ་ད་གུ་གལ་དྲ་རྒྱ་འདྲ་བོ་ཅིག་མཚོན་པ་ཡིན་ན། ད་བོད་པའི་སྤྱི་ཚོགས་ནང་དང་བླངས་བྱེད་མཁན་ཟེར་དེ་འདྲས་ཡ་ཅིག་དབྱིན་ཇིའི་ཐོག་ཅིག་བརྒྱབ་པ་ཡིན་ན་Volunteer with Tibetan for Tibet ཟེར་ཡ་འདྲ་བོ་དེ་འདྲས་བརྒྱབ་པ་ཡིན་ན་ང་ཚོ་ཚོགས་པ་དང་པོ་ཐོན་བསྡད་ཡོད་རེད། དེ་བྱས་ནས་མང་ཆེ་ཤོས་ཅིག་ང་ཚོ་ཚོགས་པ་རང་ལ་ཐུགས་སུ་ཡོང་བསྡད་ཡོད་རེད། གཉིས་པ་དེ་ཆ་བཞག་པ་ཡིན་ན་ང་ཚོ་དང་བླངས་ཡོང་པ་ཡིན་ན་ཁོ་རང་ཚོ་གི་དགོས་མཁོ་གཞིར་བཟུང་བྱས་ཀྱི་ང་ཚོ་འདི་ནས་དེ་གོ་སྐབས་དེ་སྤྲད་དགོས་རེད་བ། ང་ཚོ་ཚོགས་པ་ཙམ་མ་ཡིན་པར་ཚོགས་སྡེ་གཞན་པ་ལ་ང་ཚོ་མུ་མཐུད་ནས་བཏང་བཞིན་པ་རེད། ད་དབུས་བོད་མིའི་སྒྲིག་འཛུགས་ལ་སོགས་པ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་མི་སྒེར་ལ་སོགས་པ་ག་འདི་དགོས་ཡོད་ན། དཔེར་ན་ད་ལྟ་ང་ཚོ་ཅིག་རྩོམ་སྒྲིག་བྱེད་ཡ་ལ་སོགས་པ་ཀམ་པུ་ཊར་ཐོག་ལ་ཆེད་ལས་པ་ད་དེ་འདྲ་མང་པོ་ཅིག་ཡར་མར་མཁོ་སྤྲོད་བྱེད་བཞིན་པ་རེད། ཨ་ནི་འཛིན་གྲྭ་ཆ་མཚོན་པས་ན་ད་ཕལ་ཆེ་བ་དང་བླངས་རང་གི་འདུག་ལབ་བསྡད་ཡོད་རེད་བ། ཁོ་རང་ཚོ་མང་ཆེ་བ་སོ་སོ་རང་སྐད་ཐོག་ནས་རང་སྦྱང་བཞག་རྒྱུ། དཔེར་ན་ཧྥ་རན་སི་འདྲ་བོ་ཡིན་ན་ཧྥ་རན་སི་དང་ད་ཡོ་རོབ་དེ་བ་ནས་ཧྥ་རན་སི་སྐད་རྒྱབ་མཁན་ལ་སོགས་པ་སུད་སི་དང་དེ་འདྲ་ནས་ཡོང་བསྡད་ཡོད་རེད། དབྱིན་ཇི་སྐད་རྒྱབ་མཁན་ཡིན་ན་མང་ཆེ་བ་ད་ཨ་རི་དང་ཨོ་སི་ཀྲི་ལི་ཡ་ཡུ་ཀེ་དེ་བ་ནས་ཡོང་བསྡད་ཡོད་རེད། འཇར་མ་ནི་སྐད་རྒྱབ་མཁན་ཡིན་ན་འཇར་མན་རང་གི་ཐོག་ནས་བྱས་རེད་བ། རྒྱ་སྐད་འདྲ་བོ་ཆ་མཚོན་པས་ན་ང་ཚོ་རྨང་གཞི་སླེབས་མཁན་དེ་བོད་པ་རེད། ཨ་ནི་དེ་གི་མཐོ་རིམ་སླེབས་མཁན་དེ་ད་མཚམས་མཚམས་ང་ཚོ་རྒྱ་མི་དེ་འདྲའི་རག་གི་རེད། ཐའེ་ཝན་བྱས་ད་ཧོང་ཀོང་བྱས་ཨ་ནི་སིང་ག་པོར་དེ་འདྲའི་ལ་སོགས་པ་ནས་ཐུགས་སུ་ཡོང་བསྡད་ཡོད་རེད་བ། ཨ་ནི་སྤྱིར་བཏང་གི་དང་བླངས་དེ་གྲངས་ཚད་འདྲ་བོ་དེ་ཆ་མཚོན་པས་ན་ད་ལྟ་བར་དུ་ཕལ་ཆེར་ད་ལོ་10་ཙམ་ནང་7000་ལྷག་ཙམ་ཐུགས་སུ་བྱུང་ཡོད། རྒྱལ་ཁབ་21་ཙམ་ཐུགས་སུ་བྱུང་ཡོད་རེད། ལགས་སོ། ཨ་ནི་སྤྱིར་བཏང་ནས་ང་རང་ཚོ་ཡང་བོད་རིགས་དེ་ནང་ལོགས་ལ་ཡང་དང་བླངས་གནང་བཞུགས་མཁན་དེ་འདྲ་ཡོང་གི་ཡོད་ན། ལགས་འོ། བོད་རིགས་དང་བླངས་གནང་མཁན་དེང་སང་སྔོན་མ་དང་པོ་ཁ་ཐོག་2008་པ་ཡས་མས་ལ་ད་ཞེ་དྲག་སུ་ཡོད་མ་རེད། དེང་སང་མང་རུ་མང་རུ་འགྲོ་གི་འདུག་ར། སློབ་གྲྭ་ཐོན་ཚར་འཇོག་བྱས་ཨ་ནི་ལྷག་པར་དུ་རྡ་རམ་ས་ལ་ཡིན་བསྡད་བཞག་ནས་དང་བླངས་པ་ད་སོ་སོ་ཡང་ལས་ཀ་རག་མ་རག་བར་ལ་དུ་བ་ལ་དང་བླངས་ཀྱི་ལས་ཀ་བྱེད་བསྡད་མཁན་དང་། ཡང་བོད་རིགས་ཁག་ཅིག་ད་ལྟ་བལ་ཡུལ་སླེབས་མཁན་འདྲ་བོ་དེ་ཚོ་ཡིན་པས་ན་ལོ་གཅིག་གཉིས་དེ་འདྲའི་འགྲོ་ཞིག་དང་བླངས་བྱེད་བསྡད་མཁན་དེ་འདྲ་མང་པོ་ཡོད་རེད་བ། ཨ་ནི་བོད་རིགས་མང་ཆེ་བ་ཞིག་ད་ཕྱི་རྒྱལ་ནས་ཡོང་གི་རེད། རྒྱ་གར་ནས་མཐོ་རིམ་སློབ་གྲྭ་ཐོན་བསྡད་འཇོག་དེ་འདྲ་ད་རིགས་མང་པོ་མང་པོ་ཡོང་བསྡད་ཀྱི་འདུག་ཕལ་ཆེར་ཟླ་བ་རྟག་པར་རེ་ལ་བོད་པ་དང་གསུམ་བཞི་ད་ཡོད་པ་འདྲ་བོ་རེད། དེ་ན་དང་བླངས་ལས་ཀ་བྱེད་མཁན་ལ། ལགས་སོ། ཨ་ནི་རྣམ་པ་ཚོའི་ངོས་ནས་ཡང་ཅིག་ད་གཞོན་སྐྱེས་ཚོ་ལ་ཡང་ལས་ཀའི་གི་གོ་སྐབས་འདྲ་བོ་དེ་ག་ཚོད་བསྐྲུན་ཐུབ་ཀྱི་ཡོད་ན། ད་ལས་ཀའི་གོ་སྐབས་ཟེར་ན་མི་འདུག་སྤྱིར་བཏང་ང་ཚོ་ཚོགས་པ་དེ་ཞེ་པོ་ཧང་སང་ཆེན་པོ་དེ་གས་མ་རེད་དེ། ད་ལྟ་བར་དུ་ཕལ་ཆེར་ད་ལས་གཞིའི་ཐོག་ནས་ཞུས་པས་ན་ལས་གཞི་40་གྲངས་ཤིག་ཐོག་བྱུང་ཡོད་རེད་བ། ད་ང་རང་གི་གྲངས་ཚོད་བརྩིས་པས་ན་ཨ་ནི་ད་ལྟའི་ཆར་ལས་གཞི་13་ཙམ་ཐོག་ལས་ཀ་བྱེད་བཞིན་པ་རེད། ཨ་ནི་དེའི་སྒང་ལ་ཡང་ཞོར་ལས་བྱེད་མཁན་དེ་འདྲའི་ད་བོད་པ་ཡོད་རེད། ཞོར་དུ་ལ་ང་ཚོ་ཡང་ལས་ཀ་འདྲ་མི་འདྲ་གོ་སྐབས་སྤྲད་ཡ་ལ་སོགས་པ་དང་། ད་ཅིག་ཞོར་ལས་ཆུ་ཚོད་1-2་ཙམ་དང་ད་དེ་འདྲའི་གི་ཡང་ལས་ཀ་ག་ལ་གང་འཚམ་ཐོག་སུ་ཡོད་རེད། ཨ་ནི་ཞོར་ལས་སྦྱངས་པའི་སྐབས་ཐོག་ལ་ཁོང་ཚོ་ལ་ཡང་ཅིག་ཡོད་རེད་བ། དེ་བོད་པའི་གི་སྤྱིར་བཏང་ད་ཚོགས་སྡེ་ཚོགས་པ་ཚང་མ་འགྲོ་སྟངས་ཁྲིམས་སྒྲིག་གཞི་དང་ཟེར་ན་མི་འདུག་འཛིན་སྐྱོང་འགྲོ་སྟངས་གཅིག་པ་རེད་དེ། འདི་ལ་དམིགས་བསལ་གྱི་ག་རེ་ཡོད་ཟེར་ན་ཕྱི་མི་མང་པོ་བྱས་ཏེ་འབྲེལ་བ་ཆགས་བསྡད་ཡོད་རེད། སོ་སོ་གི་ཅིག་སྐད་ཡིག་དང་ལ་སོགས་པ་དང་འབྲི་སྟངས་དང་ཨ་ནི་ལག་ཤེས་ལ་སོགས་པ་དེ་འདྲའི་ཡར་རྒྱས་བཏང་བ་ཡིན་ན་གོ་སྐབས་དཔེ་ཡག་པོ་རེད་བསམ་གྱི་འདུག་དེ་འདྲའི་མང་པོ་ཞིག་བྱུང་བྱས་ནས་ཨ་ནི་ཕྱི་རྒྱལ་ལ་ད་དེ་འདྲའི་མང་པོ་ཞིག་འགྲོ་ཐུབ་པ་བྱུང་ཡོད་རེད། ཨ་ནི་འདི་བ་ལ་རྡ་རམ་ས་ལ་ད་ལྟ་ལས་ཀ་ལས་ཁུངས་གཞན་པ་དེ་འདྲའི་ནས་ཡག་པོ་དེ་འདྲའི་ནས་བྱས་བསྡད་མཁན་དེ་འདྲའི་ཁ་ཤས་ཤིག་ཡོད་རེད། དེ་འདྲ་ལགས་སོ། ཨ་ནི་ངས་ད་ལྟ་དེ་གཅིག་བཀའ་འདྲི་ཞུ་གི་ཡིན། རྣམ་པ་ཚོའི་གི་ལས་དོན་ནང་ལོགས་ལ་ཡ་ད་གལ་ཆེ་གཅིག་ད་ལྟ་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་དྲ་རྒྱ་དུ་སྟངས་འཛིན་གནང་གི་ཡོད་རེད། ད་ག་ནང་བཞིན་རིན་པོ་ཆེ་གི་བཀའ་སློབ་དེ་གི་རྣམ་པ་ཚོས་ཕྱོགས་སྒྲིག་བྱས་བྱས་ནས་དུ་དཔེ་དེབ་ནང་ལོགས་བཏོན་གྱི་ཡོད་རེད། ད་ག་ནང་བཞིན་དྲ་རྒྱ་ཁག་ལ་ཡ་དུ་འགྲེམས་སྤེལ་དུ་ཞུས་གནང་གི་ཡོད་རེད་བ། དེ་རྣམ་པ་ཚོས་གི་གནད་འགག་ག་འདྲ་འདྲ་བོ་ཞིག་ལ་གཟིགས་ཡོད་ན། ལགས་རེད། ད་དེ་དེ་སྐོར་ལ་ཞུས་པ་ཡིན་ན་ད་དེ་སྤྱིར་བཏང་རིན་པོ་ཆེ་གི་མཛད་འཕྲིན་སྐོར་ལ་ཞུས་པ་ཡིན་ན་ངས་ཞུ་ཅིག་ད་གཏིང་ཟབ་པོ་དང་རྒྱས་པོ་དེ་འདྲ་ཞུ་ཐུབ་ཡ་མི་འདུག་ལ་ཞུ་ཡ་གི་དུས་ཚོད་ཡོད་མ་རེད། སྤྱིར་བཏང་མང་ཆེ་བ་ཅིག་མཁྱེན་མཁྱེན་པ་རེད་བསམ་གྱི་འདུག་རིན་པོ་ཆེ་འདྲ་བོ་ཡི་ཆ་མཚོན་པ་ཡིན་ན་ང་རང་ངོས་ནས་ད་རྒྱལ་བ་རིན་པོ་ཆེ་ཡར་ཕེབས་ཚར་ནས་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལ་ད་རིན་པོ་ཆེ་ལགས་སུ་བཀའ་དྲིན་ཆེ་ཞིག་བྱུང་མི་འདུག་རེད་བ། བཙན་བྱོལ་བོད་གཞུང་གི་ཅིག་ཁྲིམས་སྒྲིག་གི་གཏན་འབེབས་བྱེད་ཡ་ལ་སོགས་པ་དང་། ཨ་ནི་དེ་ནས་ཝཱ་ར་ཎ་སི་ཐོག་མ་གསར་འཛུགས་བྱེད་ཡ་ལ་སོགས་པ། དེ་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་ད་ལྟ་ད་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་དེ་རྒྱལ་སྤྱི་རང་བཞིན་ངོས་འཛིན་ཡོད་པ། རྒྱ་གར་གཞུང་ངོས་འཛིན་ཡོད་པ་མ་ཚད་རྒྱལ་སྤྱི་རང་བཞིན་ངོས་འཛིན་ཡོད་པ་ཆགས་པ། ད་རྨང་གཞི་འདྲ་བོ་དང་ད་ཅིག་ཡར་རྒྱས་མ་འགྲོ་བ་ཆ་ཚང་བཟོ་མཁན་དེ་ད་རིན་པོ་ཆེ་ཁོ་ན་འདྲ་བོ་ངོས་འཛིན་བྱེད་བསྡད་པ། སྤྱིར་བཏང་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་འོག་ལ་ཡོད་རེད། ཅི་བྱས་ཡིན་འདུག་སེ་འདྲ་ངོས་འཛིན་བྱེད་བསྡད་པ་རེད། དེ་ནང་བཞིན་ད་རིན་པོ་ཆེ་སྤྱི་འཐུས་ཚོགས་གཙོ་གནང་བྱས་ནས་གསུང་བཤད་དང་ད་བཀའ་སློབ་དེ་འདྲའི་ཁྲིམས་སྒྲིག་གི་སྐོར་ལ་གསུང་བཤད་མང་པོ་ཅིག་གནང་ཡོད་རྒྱུ་ཡོད་རེད་བ། དེ་ནང་བཞིན་ད་རིན་པོ་ཆེ་བཀའ་བློན་ཁྲི་པ་ཕེབས་བྱས་2001་ནས་ཨ་ནི་ལོ་10་ཙམ་འདུག་སེ་བཀའ་བློན་ཁྲི་པ་གནང་བྱས་བཙན་བྱོལ་བོད་གཞུང་ད་འགྱུར་བ་ཤུགས་ཆེན་པོ་བཏང་བྱས་ནས་ཨ་ནི་ཅིག་ཡོད་རེད་བ། དེ་ཚོ་ཡར་རྒྱས་མང་པོ་ཞིག་བཏང་ཡོད་རེད། ཤེས་ཡོན་སྲིད་བྱུས་གཏན་འབེབས་བྱེད་ཡ་དང་ཨ་ནི་ཅིག་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་དམིགས་བསལ་གྱི་ཅིག་ནུས་པ་བཏོན་ཡ་ལ་སོགས་པ། དེ་ནས་ཆབ་སྲིད་སྐོར་ལ་ད་ཅིག་ཆོས་སྲིད་གཉིས་ལྡན་ཐོག་ལ་ད་དངོས་གནས་དྲང་གནས་རླབས་ཆེན་གྱི་ཕྱག་ལས་གནང་ཡོད་རེད། དེ་འདྲའི་གི་ཉེར་ལེན་ལ་བརྟེན་ནས་ཨ་ནི་ང་ཚོ་འདུག་སེ་དྲ་རྒྱ་ཞིག་འགོ་འཛུགས་བྱས་ཡོད་རེད། ལྷག་པར་དུ་རིན་པོ་ཆེ་དེ་ཚོ་སྐོར་ཕྱག་ལས་གནང་བ་ཙམ་མ་ཡིན་པ་ཨ་ནི་རིན་པོ་ཆེ་གི་རྣམ་དཔྱོད་དང་ཤེས་ཡོན་དེ་ཚོ་དངོས་གནས་དྲང་གནས་ད་ཅིག་འགྲན་ཟླ་བྲལ་བ་རེད་འདུག་བསམ་གྱི་འདུག་ང་རང་ངོས་ནས་ཅིག་ཡོད་རེད་བ། དེ་ཚོ་ད་མ་འོངས་པ་ལ་རིན་པོ་ཆེ་ནང་བཞིན་ད་ཅིག་ཡོད་རེད་བ། འདི་འདྲའི་གི་ཤེས་ཡོན་ཁྱད་པར་ཅན་དམིགས་བསལ་འདི་འདྲའི་ཡོང་ཁག་པོ་ཞེ་དྲག་རེད་ཟེར་ང་རང་འདུག་སེ་ངོས་འཛིན་བྱས་ཡོད་རེད་བ། དེ་ནང་བཞིན་གཞི་བཟུང་བྱས་ཀྱི་ང་ཚོ་ད་དྲ་རྒྱ་དེ་ང་ཚོ་2014་ལོ་ལ་རིན་པོ་ཆེ་དགུང་གྲངས་75་ལ་ཕེབས་པའི་འཁྲུངས་སྐར་དང་བསྟུན་བྱས་འདུག་སེ་འགོ་འཛུགས་བྱས་རེད། ཨ་ནི་རིན་པོ་ཆེའི་གསུང་བཤད་དེ་ཚོ་མང་ཆེ་བ་ཞིག་ད་ང་ཚོ་དགེ་དྲུང་འབུམ་རམས་པ་བསྟན་འཛིན་དོན་ཡོད་ལགས་བརྒྱུད་བྱས་འདུག་སེ་རག་སོང་། མང་ཆེ་བ་ཞིག་དེ་ནས་ཀྱི་སྔོན་མ་ད་ལྟ་གྲོས་ཚོགས་བོད་ཀྱི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་གི་ད་ཅིག་ཟླ་ཕལ་ཆེར་དྲུག་ཙམ་འདུག་སེ་བཏོན་གནང་འདུག་བ་ལ་གསུང་བཤད་དེ་ཚོ་ཆ་ཚང་ཅིག་ང་ཚོ་ལག་པར་རག་སོང་། དེ་ཚོ་ཡང་དྲ་རྒྱ་ནས་འགོད་པ་བྱེད་ཡ་དང་། དེ་ནས་ང་ཚོ་ད་ཝཱ་ར་ཎ་སི་དཔེ་མཛོད་ཁང་ལ་སོགས་པ་དེ་འདྲའི་ནས་མཁོ་སྒྲུབ་བྱེད་ཅིང་ཨ་ནི་འདུག་སེ་ཅིག་མང་པོ་ཞིག་བསྡུ་རུབ་བྱེད་ཅིང་ན་འདུག་སེ་རག་ཡོད་རེད། སྤྱིར་བཏང་རིན་པོ་ཆེའི་གསུང་བཤད་དང་གསུང་རྩོམ་དང་དེ་ཚོ་དངོས་གནས་དྲང་གནས་ད་ལྟའི་སྤྱི་ཚོགས་ལ་ད་དམིགས་བསལ་གྱི་ད་ཅིག་དོ་སྣང་བྱེད་དེ་ཚོ་དམིགས་བསལ་ཞེ་པོ་ཅིག་ཕན་ཐོགས་ཡོད་རེད་དེ། མ་འོངས་པ་མི་རབས་ནས་མི་རབས་བར་དུ་ཅིག་ཡོད་ར་ཞིབ་འཇུག་གི་རིན་ཐང་ལྡན་པ་དངོས་གནས་དྲང་གནས་ལོ་རྒྱུས་ཀྱི་ད་ཡིག་ཚགས་ནང་གལ་ཆེན་པོ་ཞེ་དྲག་ཅིག་འདུག་སེ་ཆགས་བསྡད་ཀྱི་འདུག་རེད་བ། དཔེར་ན་སྐད་ཡིག་སྐོར་ལ་ཡིན་ན་རེད། ད་ཆབ་སྲིད་ཆོས་འཇིག་རྟེན་ད་རྒྱལ་རབས་ལོ་རྒྱུས་ཨ་ནི་ཅིག་དབུ་མའི་ལམ་གྱི་སྲིད་བྱུས་སྐོར་ཡིན་ན་རེད། རྒྱལ་བ་རིན་པོ་ཆེའི་མཛད་འཕྲིན་སྐོར་ལ་ཡིན་ན་རེད། ད་ རྒྱལ་བ་རིན་པོ་ཆེའི་དགོངས་གཞིའི་སྐོར་ལ་ཡིན་ན་རེད། ཨ་ནི་ད་ཤེས་ཡོན་སྐོར་ལ་ཡིན་ན་རེད། དེ་ཚོ་དངོས་གནས་དྲང་གནས་བརྗོད་གཞི་ཕལ་ཆེར་ད་ཅིག་གྲངས་ཀ་འདྲ་བོ་བརྒྱབ་ཡོད་ན་ང་ཚོ་གྲངས་ཀ་མ་བཏོན་འདྲ་བོ་རེད། དེ་ཚོ་བརྗོད་གཞི་གང་མང་ཆེ་བ་ཅིག་ལ་དེ་ཅིག་ཡོད་རེད་བ། དངོས་གནས་དྲང་གནས་དེ་འདྲའི་གསུང་བཤད་མེད་པ་འདྲ་བོ་ཅིག་ག་གེ་མི་འདུག་ང་རང་ཐུགས་སུ་ང་རང་རང་ད་ལྟ་རིན་པོ་ཆེའི་གསུང་བཤད་དེ་ཚོ་ཡར་མར་བསྡུ་སྒྲིག་བྱེད་ཡ་དང་ཅིག་ཕར་ཚུར་ཉར་ཚགས་བྱེད་ཡ་ལ་སོགས་པ་དེ་འདྲ་བྱེད་བསྡད་ཡོད་རེད་བ། དེ་ཚོ་ཉན་པའི་ཞོར་དུ་དངོས་གནས་ཧང་སང་ཡ་ང་རང་རང་བློ་སྐྱེད་དང་བློ་སྤོབས་དང་ཞེ་པོ་ཅིག་ཐུགས་སུ་རག་སོང་ར། དེ་འདྲ་བྱས་ནས་ང་ཚོ་ཐུགས་སུ་གསུང་བཤད་དེ་འགོ་བཙུགས་ཡོད་རེད། བོད་ཡིག་དང་དབྱིན་ཇི་གཉིས་ཀ་ཐོག་ནས་ད་ལྟ་བར་དུ་ད་ཕལ་ཆེར་ང་ཚོ་ཤོག་ལྷེ་ཕལ་ཆེར་1000་ལྷག་ཙམ་ཐུགས་སུ་བསྡུ་རུབ་བྱས་ཡོད་རེད། ད་མང་པོ་ཞིག་ཞུ་དག་ཚར་གི་མི་འདུག་ལགས་སོ། ཨ་ནི་རྣམ་པ་ཚོས་ཡང་རིན་པོ་ཆེ་གི་ད་ལྟ་དཔེ་དེབ་མ་ཡིན་པ་ཡང་ཅིག་མི་སྒེར་གྱི་བྲིས་སྐྱོར་གྱི་དཔེ་དེབ་དེ་འདྲའི་ད་དེབ་གཟུགས་ལ་དུ་པར་སྐྲུན་ཞུ་ཡས་ལ་རྣམ་པ་ཚོས་ཀྱི་མཐུན་འགྱུར་དེ་འདྲ་གནང་གི་ཡོད་ན། དེ་འདྲའི་ད་ལྟ་བར་དུ་དམིགས་བསལ་གང་བྱུང་མ་སོང་། དེ་ཚོ་ཞུ་མཁན་ཡང་གང་བྱུང་མ་སོང་ར། དེ་མཐུན་རྐྱེན་སྦྱར་ཐུབ་ཡོད་མ་རེད་དེ། ང་ཚོ་ངོས་ནས་རིན་པོ་ཆེ་གི་ད་དེབ་མ་འདྲ་གཉིས་འདྲ་བོ་ཞིག་བཏོན་ཡོད་རེད་བ། གཅིག་ང་ཚོ་ད་ལྟ་འདི་རིན་པོ་ཆེའི་འཁྲུངས་སྐར་དགུང་གྲངས་75་ལ་ཕེབས་པའི་འཁྲུངས་སྐར་དུ་མངོན་བསྟོད་གླེགས་བམ་ཟེར་ར། རྩོམ་པ་པོ་མང་པོ་བྱས་ཏེ་དགོན་སྡེ་གྲྭ་ཚང་མང་པོ་བྱས་འདུག་ཟེར་རྩོམ་དུ་བཏང་བྱས་ནས་ང་ཚོ་བསྡུ་སྒྲིག་བྱས་བྱས་འདུག་བཏོན་ཡོད། ཐུགས་རྗེ་བཀའ་དྲིན་གླིང་བུ་བྱས་ཏེ་ར། གཉིས་པ་ད་ང་ཚོ་དེབ་བདུན་པ་འདུག་ཆགས་བསྡད་ཡོད་འདི། འདི་ཟླ་ཉིན་དེ་རེད་བ། འདི་ནང་ད་ཤོག་ལྷེ་500་ཙམ་འདུག་ཟེར། ད་གསུང་བཤད་ཚང་མ་རིན་ཐང་ལྡན་པ་ཤ་སྟག་ཆགས་བསྡད་ཡོད་རེད། ད་དེང་སང་འདྲ་བོ་ཆ་མཚོན་པ་ཡིན་ན་ང་ཚོ་དྲ་ལམ་དེ་ཞེ་དྲག་གི་བེད་སྤྱོད་དང་སྟབས་བདེ་པོ་རེད་བ། སྐད་འཕྲིན་དེ་ཚོ་བརྒྱུད་ནས་ནི་བོད་ནང་གསུང་བཤད་མང་པོ་ཞིག་བཏང་ཐུབ་འདུག་ད་བོད་ནང་གི་མི་དེ་ཚོ་མཁས་པ་དང་ད་ཅིག་དགེ་རྒན་དང་ཨ་ནི་དངོས་གནས་ད་དེ་ཚོ་ཧང་སང་ཡང་དགའ་བོ་ཞེ་པོ་བྱེད་ཅིག་ད་ཁོང་ཚོ་དངོས་གནས་ད་ནི་ཕན་ཐོགས་ཞེ་པོ་བྱུང་སོང་། ད་ལྟ་བར་འདི་འདྲས་ཅིག་བྱུང་ན་བསམ་གྱི་བསྡད་དུས་ད་དེང་སང་ཕན་ཐོགས་ཞེ་པོ་བྱུང་སོང་། བོད་ནང་གི་དྲ་ལམ་དང་ད་དེང་སང་ཞེ་པོ་ཅིག་བཏང་ཡོང་འདུག་དངོས་གནས་ངས་འདི་ནས་ཕར་བཏང་རྒྱུ་དེ་ཚོ་མང་ཆེ་ཁོང་ཚོ་ཡང་བསྐྱར་བོད་ནང་གི་དྲ་ལམ་ལ་ཉན་བསྡད་ཡ་ཆེད་དུ་ཡང་བསྐྱར་ཡང་བསྐྱར་ཅིག་བཏང་ཡོང་ཡ་ཞིག་འདུག་ལ། ཁོ་རང་ཚོ་བརྒྱུད་ལམ་རང་དང་ད་དེང་སང་དངོས་གནས་དཔེ་མང་པོ་ཧང་སང་ཡ། ད་ང་རང་རང་གི་དེ་སྐད་འཕྲིན་བརྒྱུད་ནས་ཕར་བཏང་པ་དེ་ཚོ་དངོས་གནས་དྲང་གནས་ཅིག་ཕན་ཅིག་ཐོགས་འདུག་བསམ་བསམ། ད་ཅིག་ང་ཚོ་ཚོགས་པའི་ལས་དོན་བྱེད་པ་དེ་ཅིག་གྲུབ་འབྲས་ཅིག་ཡིན་པ་དེ་ཚོ་ངོས་འཛིན་བྱེད་དགོས། བོད་ནང་ལ་ད་རིན་པོ་ཆེའི་གསུང་བཤད་དེ་ཚོ་མང་པོ་ཞིག་སླེབས་ཐུབ་པ་དེ་ལ། ལགས་སོ། ད་ལྟ་འདི་ཅིག་བཀའ་འདྲི་ཞུ་ཡིན། ད་ལྟ་རྣམ་པ་ཚོའི་ཚོགས་པ་འདི་བརྒྱུད་ནས་ཕྱི་རྒྱལ་ཁག་ནས་སློབ་ཕྲུག་མང་པོ་ཞིག་ཕེབས་བསྡད་ཡོད་རེད་བ། རེད། འདི་བརྒྱུད་ནས་ད་ལྟ་རྣམ་པ་ཚོས་ཀྱི་ད་ལྟ་དུས་དེབ་ཅིག་བཏོན་གནང་གི་འདུག་རེད། དབྱིན་ཇི་ནང་ད་ལྟ་ཀོན་ཊེག་ལབ། འོ་འདི་མིན་འདི་གཅིག་པོ་མ་ཡིན་པ་ཡང་རྣམ་པ་ཚོས་ཀྱི་བོད་དོན་དྲིལ་བསྒྲགས་ཀྱི་ཐོག་ལ་ཡང་ད་ལྟ་དུས་དེབ་འདི་མ་ཡིན་པའི་གི་ལས་གཞི་ག་རེ་གནང་གི་ཡོད་ན། ལགས་རེད་ལགས། ད་དེ་བོད་དོན་དྲིལ་བསྒྲགས་ཐོག་ལ་ཞུས་པ་ཡིན་ན་དུས་དེབ་དེ་ད་གཙོ་བོ་འདྲ་བོ་ཆགས་བསྡད་ཡོད་རེད། ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ད་དུས་དེབ་དང་ཚགས་པར་མང་པོ་ཞེ་པོ་ཅིག་བཏོན་བསྡད་པ་རེད། ཡིན་ན་མཐའ་འཁྱོལ་བ་ཞེ་དྲག་ཡོང་གི་མི་འདུག་བ། ང་ཚོ་དུས་དེབ་དེ་འདྲ་བ་ཆ་མཚོན་པ་ཡིན་ན་ད་ཚོགས་པ་ལོ་20་འཁོར་འགྲོ་གི་རེད། དུས་དེབ་དེ་ལོ་20་འཁོར་འགྲོ་གི་ད་ལོ། དེ་ནང་རྒྱལ་སྤྱིའི་གསར་འགྱུར་ཐུང་ཐུང་བྱས། བོད་པའི་གསར་འགྱུར་ཐུང་ཐུང་བྱས་བྱས། ཨ་ནི་བོད་པའི་གསར་འགྱུར་རིང་བ་བྱས། ཨ་ནི་མི་སྒེར་གྱི་འཚོ་བ་འདྲ་བོ་ཟེར་ན་མི་འདུག་སི་ཊོ་རི་དེ་འདྲས་ད་ཅིག་ཡོད་ར། སྒྲུང་དེ་འདྲས་འགོད་པ་བྱེད་དགོས་རེད། དེ་ནང་བཞིན་དང་བླངས་པ་དེ་འདྲས་ཀྱི་ཁོ་རང་ཚོ་བསམ་ཚུལ་འགོད་པ་བྱེད་དགོས་རེད། ད་དེ་ནང་ལ་ང་ཚོ་ལོ་རྟག་པར་རེ་བཞིན་དུ་བྲིས་བསྡད་དུས་ད་དང་བླངས་པ་དེ་འདྲས་དཔེ་མང་པོ་བྲིས་ཀྱི་ཡོད། རྩོམ་བྲིས་མཁན་ཡོད་རེད་བ། ཁོ་ཚོ་ད་བརྗོད་གཞི་རེ་རེ་གང་བྲིས་ཡོད་དུས་བོད་དོན་སྐོར་ལ་སྔར་ལས་ལྷག་གོ་རྟོགས་ཡོང་བ་དང་། ཨ་ནི་དེའི་ཞོར་དུ་ལ་ང་ཚོ་ད་རིག་གཞུང་བརྗེ་རེས་དེ་མང་པོ་ཞིག་ཡོང་བསྡད་ཡོད། ཕལ་ཆེར་ལོ་གཅིག་ལ་སློབ་ཕྲུག་150་ནས་200་བར་ཡོང་བསྡད་ཡོད། ད་དེ་ཚོ་ཚང་མ་ལ་ང་ཚོ་གི་རང་བཞིན་གྱི་བོད་དོན་གོ་རྟོགས་སྤེལ་བ་དང་། ཨ་ནི་ཅིག་དེ་ངས་ད་ལྟ་གོང་ནས་ཞུས་པ་ནང་བཞིན་ཆབ་སྲིད་ཀྱི་ཅིག་གསུང་བཤད་གནང་ཡ་དང་། ཨ་ནི་ནང་ཆོས་གོ་རྟོགས་སྤེལ་ཡ། དེ་དང་ཞོར་དུ་བོད་དོན་གྱི་དྲིལ་བསྒྲགས་བྱེད་ཡ། གློག་བརྙན་སྟོན་ཡ་ལ་སོགས་པ། བོད་པའི་སྤྱི་ཚོགས་ནང་རྒྱུས་ལོན་བྱེད་ཡ་ལ་སོགས་པ་དེ་ཚོ་ཚང་མ་རང་བཞིན་གྱི་ཅིག་བོད་དོན་དྲིལ་བསྒྲགས་ཅིག་ཆགས་བསྡད་ཡོད་རེད། ཁ་ཡོད་ལག་ཡོད་ཀྱི་ཅིག་ཡོད་རེད། དམིགས་བསལ་གྱི་ང་ཚོ་ཞེ་པོ་ཅིག་ཆེད་དུ་མངགས་ཅིག་དེ་བྱེད་དགོས་མ་རེད། རང་བཞིན་ཁོ་རང་ཞོར་དུ་ཁོ་རང་ད་དེ་ཚང་མ་ཅིག་འགྲིག་འགྲོ་གི་རེད། བོད་དོན་དྲིལ་བསྒྲགས་དེ་ཅིག་ཡོད་རེད་བ། དེ་ཞོར་དུ། ལགས་སོ། ངས་མཐའ་མ་དེ་ལ་ད་ང་བར་འདི་བཀའ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་2003་ལོ་ནས་བྱས་བྱས་ནས་ད་དུ་ད་ལྟའི་ད་ལྟའི་ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་བསྟི་གནས་ཁང་འདི་ནང་ལོགས་ལ་ཡག་ཏུ་ཕྱག་ལས་གནང་བྱས་ནས་ད་ཕལ་ཆེར་ལོ་15་ལྷག་ཅིག་ཏུ་འགྲོ་གི་འདུག་ད་ངག་དབང་ལགས་ཀྱིས་ཅིག་ཕྱིར་མིག་ཅིག་བལྟས་པ་ཡིན་ན་ཚོགས་པ་འདིའི་ནང་ལོགས་ལ་ཡ་འདོད་བློ་ཁེངས་ཤོས་འདྲ་བོ་ཅིག་ག་རེ་བྱུང་སོང་ལས་དོན། སྤྱིར་བཏང་ཆ་བཞག་ན་ང་རང་འདྲ་བོ་ཡིན་ན་ནུས་པ་དང་ཤེས་ཡོན་འཇོན་ཐང་དེ་འདྲའི་ག་གེ་ཡོད་མ། བོད་ནས་གསར་དུ་སླེབས་པ་བྱས་སོ་ཁ་སློབ་གྲྭ་ཐོན་ཕྱིན་དེ་འདྲའི་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་ད་ང་རང་གིས་ཅིག་འཇོན་ཚོད་དཔའ་ཚོད་ཟེར་ན་མི་འདུག་དེ་འདྲའི་ཅིག་ང་རང་རང་གིས་ཡང་རྒྱུ་དེ་གས་མ་རེད་དེ། ད་སྣེ་ཁྲིད་མཁན་དེ་ང་རང་ཡིན་པའི་ཆ་ནས་ཨ་ནི་ཅིག་གཙོ་བོ་ལས་བྱེད་དེ་ཚོ་གི་ལྷག་བསམ་དང་། ཨ་ནི་ཅིག་སློབ་སྟོན་ལྷན་ཚོགས་ཀྱི་ཅིག་རྒྱབ་སྐྱོར། དེ་ནང་བཞིན་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་མཁན་དང་ཕྱི་ནང་མཐུན་རྐྱེན་མང་པོ་བཅས་ལ་བརྟེན་ནས་ད་ང་ཚོ་ལས་ཀ་མང་པོ་ཅིག་ད་སྤྱི་ཚོགས་ནང་ཚོགས་པ་ཆུང་ཆུང་འདི་འདྲའི་ཅིག་ལས་ཀ་ག་ལ་གང་འཚམ་ཞིག་བྱེད་ཐུབ་སོང་སོང་། དཔེར་ན་གང་ཡིན་ཟེར་ན་སྐད་ཡིག་འཛིན་གྲྭ་གཅིག་པོ་ཆ་མཚོན་པ་ཡིན་ན་མི་12000་ཙམ་འདུག་སེ་ཅིག་ཆ་ཤས་ལེན་མཁན་བྱུང་བ་རེད། ད་དེ་ནང་ཉུང་མཐའ་ལ་ད་60%་70་ད་ཁོང་ཚོ་ག་ལ་གང་འཚམ་ཕན་ཐོགས་ཡོད་པ་ང་ཚོ་ངོས་འཛིན་བྱེད་དགོས་རེད། དེ་ནང་བཞིན་ངས་ད་ལྟ་གོང་ནས་ཞུས་པ་ནང་བཞིན་དང་བླངས་ལས་བྱེད་ཡིན་ན་རེད། 7000་ཙམ་སླེབས་ཡོད་རེད། ཕྱི་རྒྱལ་ཡིན་ན། དེའི་བརྒྱུད་རིམ་ནས་བོད་དོན་གོ་རྟོགས་སྤེལ་ཡ་དང་། ཨ་ནི་ཅིག་ང་ཚོ་ལ་རོགས་པ་བྱེད་ཡ་དང་། ཁོ་རང་ཚོ་ལ་ཕར་ཁེ་ཕན་ཐོབ་ཡོད་རེད། ང་ཚོ་ལ་ཚེ་ཕྱོགས་གཉིས་ཀ་ཁེ་ཕན་ཐོབ་ཡོད་རེད་བ། ཨ་ནི་དེ་ནང་བཞིན་ང་ཚོ་དུག་ལོག་དེ་འདྲའི་འགྲེམས་སྤེལ་བྱེད་ཡ་ལ་སོགས་པ་དུག་ལོག་དེ་འདྲའི་མང་པོ་ཕྱི་རྒྱལ་མི་སྤྲད་ཡོད་རེད་བ། དེ་ཚོ་མར་ས་གནས་ས་ཐོག་སྤྲད་དུས་དུག་ལོག་སྤྲད་ཡ་དང་། ཨ་ནི་ཁ་ལག་སྤྲད་ཡ་དེ་གཅིག་པོ་ཅིག་མཚོན་པ་ཡིན་ན་ཉི་མ་རྟག་པར་ཡིན་མི་40་50་ཐུག་སྤྲད་བསྡད་ཡོད་རེད། དེ་ཚོ་དངོས་གནས་ད་ལས་ཀ་ངས་ག་ལ་གང་འཚམ་ཅིག་ཕན་ཐོགས་ཡོད་པ་ངོས་འཛིན་བྱེད་ཀྱི་ཡོད། དཔེར་ན་ང་ཚོ་འདྲ་བ་ཆ་མཚོན་པ་ཡིན་ན་མི་སྒེར་གྱི་ཟ་ཁང་ནང་ཁ་ལག་སྐད་བཏང་པ་ཡིན་ན་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་བ། ཡིན་ན་ཚོགས་པ་ནི་ད་སྤྱིར་བཏང་གི་ཚོགས་པ་ཅིག་རེད་དེ། ཡིན་ན་ད་ལོ་ལྔ་དྲུག་བདུན་དེ་འདྲའི་ཉི་མ་རྟག་པར་ཡིན་མི་ཅིག་45་ནས་50་60་བར་ཉི་མ་རྟག་པར་ཡིན་ཁ་ལག་ཚད་དང་ལྡན་པ་དེ་འདྲའི་སྤྲད་ཡ་ལ་ཁོ་ དངོས་གནས་ཏན་ཏན་བསམ་བློ་བཏང་དགོས་ཡ་འདྲ་བོ་ཅིག་རེད་བ། ད་ཁོང་ཚོ་ཡིན་ན་ཁོ་རང་ཚོ་ཡིན་ན་ཅིག་ཕན་གྱི་འདུག་ཨ་ནི་འཕྲོད་བསྟེན་ལ་འགྱུར་བ་འགྲོ་གི་འདུག་ཁ་ལག་དེ་ཕན་ཐོགས་ཞེ་དྲག་འདུག་ང་ཚོ་ཞིབ་འཇུག་བྱེད་པའི་ཁ་ཐོག་ལ་དེ་འདྲ་གསུངས་བསྡད་ཀྱི་འདུག་རེད་བ། དེ་འདྲ་སོང་ཙང་ད་སྡོམ་རྒྱབ་ཅིག་ཞུས་པ་ཡིན་ན་ད་ང་རང་གི་ཡོད་རེད་བ། ང་རང་གི་ཚོགས་པ་འདི་གི་ཅིག་གནས་བབ་ལ་གཞིགས་པ་ཡིན་ན་རེད། ང་ཚོ་ལས་བྱེད་དང་ཤེས་ཡོན་འཇོན་ཐང་གང་ཅིག་གནས་བབ་ལ་གཞིགས་པ་ཡིན་ན་ག་ལ་གང་འཚམ་ལས་ཀ་གྲུབ་འབྲས་དང་ཕན་ཐོགས་ཡ་ཅིག་བྱེད་ཐུབ་སོང་བསམ་པ་གི་ཅིག་ཡོད་རེད་བ། དེ་འདྲའི་གི་ང་རང་དེ་ཡོད་ལགས། ལགས་སོ། ངག་དབང་རབ་རྒྱས་ལགས་ཐུགས་རྗེ་ཆེ། དེ་རིང་ང་ཚོ་རླུང་འཕྲིན་ཁང་ལ་ཡ་རྣམ་པ་ཚོས་ཀྱི་བསྟི་གནས་ཁང་འདི་གི་ལས་དོན་ཐོག་ལ་ཡང་ངོ་སྤྲོད་རྒྱས་ཤིང་རྒྱས་པ་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། གོ་སྐབས་གནང་བ་ནོར་ཝེ་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་དང་གསར་འགོད་པ་བཅས་ཨ་ནི་དང་འདི་བར་དུ་ཆེད་དུ་བཅར་བྱས་ནས་ཨ་ནི་དུ་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་ལོགས་ལ་ཡང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།